མ་རིན་པོ་ཆེ་རྣམས་ཀྱི་ཞབས་ཀྱི་རྡུལ། དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་ཅིང་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། གང་སྐུ་རང་བཞིན་སྤྲོས་དང་བྲལ་ཡང་གཟུགས་སྐུའི་སྤྲུལ་པ་ཅི་ཡང་སྟོན། སྤྲོས་བྲལ་གཟུགས་སྐུའི་སྒྲ་ལས་འདས་ཀྱང་གཞོམ་མེད་རང་སྒྲ་དབྱངས་སྙན་འཇེབས། བདག་གཞན་གཉིས་སྣང་མཚན་མ་དག་ཀྱང་ཐུགས་རྗེའི་ཟེགས་མས་ཕན་བདེའི་གཞིར། དངོས་མེད་དངོས་པོ་ཀུན་གྱི་ཁྱབ་བདག་རྡོ་རྗེ་འཆང་ལ་གུས་ཕྱག་འཚལ། མཁྱེན་རབ་ལྷ་ཡི་རྔ་ཆེན་སྒྲ་ཡིས་མ་རིག་གཉིད་འཐུག་ལས་སློང་ཞིང་། མཐུ་སྟོབས་གནམ་ལྕགས་རྡོ་རྗེའི་ཐོག་གིས་ལོག་ལྟའི་དགྲ་རུ་རྨང་ནས་འགྱེལ། ཕྲིན་ལས་དཔག་བསམ་དབང་པོའི་འདབ་མས་སྐལ་བཟང་ཚ་གདུང་མ་ལུས་སེལ། ཟབ་ལམ་མངའ་བདག་མར་ངོ་ལ་སོགས། སྐྱེས་བུ་སྲོག་འཛིན་རྣམས་ལ་འདུད། རྒྱལ་བ་ཉིད་ལས་མངོན་བྱུང་ཆོས་ཀྱང་རྒྱལ་སྲས་ཟླ་འོད་གཞོན་ནུའི་ཚུལ། གངས་ཅན་འགྲོ་ལ་བརྩེ་བས་བཀའ་བརྒྱུད་དགེ་སློང་ཚོགས་སྲས་ཀྱིས་གསལ་བ། རྒྱལ་བའི་ལུང་བསྟན་སྙིང་པོའི་དོན་ལྡན་ངེས་དོན་ཆོས་སྒྲ་ཆེར་སྒྲོག་པ། སྒམ་པོ་པ་ཞེས་ས་གསུམ་ཡོངས་གྲགས་སྟོན་པ་གཉིས་པ་དེ་ལ་འདུད། སྐུ་གསུམ་རྒྱལ་བ་མ་ལུས་འདུས་པའི་ཞབས། ཚད་མེད་ཐུགས་རྗེའི་རྒྱུན་ཅན་ཕྲིན་ལས་ཀྱི། གངས་ཅན་མགོན་པོ་མཚུངས་མེད་ཀརྨ་པ། རིམ་པར་བྱོན་པ་རྣམས་ལ་གསོལ་བ་འདེབས། ཕུན་ཚོགས་བཀྲ་ཤིས་རྒྱ་མཚོ་ལས་འཁྲུངས་ཤིང་། ཕྱོགས་ལས་རྣམ་པར་རྒྱལ་བའི་རྟ་གདོང་ཅན། ལུང་རྟོགས་ཆོས་ཀྱི་ཆར་ཆེན་རྒྱས་པའི་དཔལ། སྐལ་བཟང་ཉིན་བྱེད་དབང་པོ་དེ་ལ་འདུད། སྐྱབས་ཀུན་འདུས་ཞབས་མཚུངས་མེད་ཞབས་ཀྱི་མགོན། དྲན་པས་གདུང་སེལ་བླ་མ་རྡོ་རྗེ་འཆང་། མི་ཕྱེད་དད་པས་སྙིང་ནས་གསོལ་བ་འདེབས། བྱིན་རླབས་དབང་དང་དངོས་གྲུབ་སྩལ་དུ་གསོལ། གང་ཞིག་སེམས་མཆོག་རང་བཞིན་རི་རབ་ལ་ནི་མི་འདའ་རབ་རྟགས་ལྷ་བརྒྱའི་གནོད་སྦྱིན་དང་། མཐིང་ག་ནོར་བུ་འོད་ཀྱི་མུན་པ་སེལ་བྱེད་ས་འོག་གནས་པའི་ཀླུ་རྣམས་གང་ཡིན་དང་། གང་གི་རི་ནི་དཔལ་གྱི་རི་ཞེས་རབ་ཏུ་དགའ་བར་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་པ་དམ་པའི་སྒོར་གྱུར་ཐུབ་པའི་གསུང་ཉིད་གཞོན་ནུ་འདིར་བཞུགས་ཤིག། ལྷ་དང་ཀླུ་དང་ལྷ་མིན་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་ཚོགས་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུང་རབ་རབ་ཏུ་ཞི་ཞིང་བདེ་བའི་བཅུད་གྱུར་པ། འདི་དག་བཤད་ཀྱིས་དམ་པའི་ཆོས་ཉིད་གཞོན་ནུ་འདིར་བཞུགས་ཤིག། གང་དག་ཕྱོགས་བཅུའི་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་བསྟན་པའི་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྟེན་འབྲེལ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཟུང་འཇུག་རྡོ་རྗེ་འཆང་ཆེན་པོའི་གོ་འཕང་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་གང་ཞིག་གསན་ནས། དོན་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་། ཆོས་ཉན་པའི་གནས་ཡུལ་གང་ཟག་ཐམས་ཅད་ཀྱང་ཕུན་སུམ་ཚོགས་པ་ལྔ་ཡི་རང་བཞིན་དུ་གསལ་འདེབས་པ་སོགས་སྔར་གྱི་ཐུན་མོང་མ་ཡིན་པའི་ཀུན་སློང་རྣམས་ཀྱང་གསལ་བཏབ་སྟེ་གསན་འཚལ། དེ་ལ་གང་གསན་པར་བྱ་བའི་ཆོས་ནི། སྟོན་པ་གཉིས་པ་ཆོས་རྗེ་སྒམ་པོ་པ་ཉིད་བསམ་བཞིན་དུ་སྐྱེ་བ་བཞེས་པ་མཁས་གྲུབ་ཆེན་པོ་བཀྲ་ཤིས་རྣམ་རྒྱལ་དཔལ་བཟང་པོ་དེ་ཉིད་ཀྱི་ཞལ་སྔ་ནས་ཀྱིས་བསྩལ་བའི་ཟབ་ཆོས་འོད་ཟེར་སྐོར་གསུམ་དུ་གྲགས་པ་ལས་སྐབས་སུ་བབ་པ་གསང་སྔགས་རྡོ་རྗེ་ཐེག་པའི་སྤྱི་དོན་མདོར་བསྡུས་པ་ལེགས་བཤད་ནོར་བུའི་འོད་ཟེར་འདི་ཉིད་ཞུ་བར་བྱེད་པ་ལ། ཐོག་མར་དགེ་བ་ཀླད་ཀྱི་དོན་དང་། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་རྣམ་པ་གསུམ་ཡོད་པ་ལས་དང་པོ་གསུམ་དེ་གཉིས་པ་རེད། གཉིས་པ་ལ། སྟོན་པའི་བྱུང་ཚུལ་བཤད་པ། བསྟན་པའི་རྣམ་གཞག་བཤད་པ། ཁྱད་པར་ཅན་གྱི་སྤྱི་དོན་བཤད་པ་རྣམ་པ་གསུམ་ཡོད་པ་ལས། བསྟན་པའི་རྣམ་གཞག་བཤད་པའི་སྐབས་དེ་ཡིན་ས་རེད། དེ་ལ་སྟོན་པའི་བྱུང་ཚུལ་བཤད་པ། ཐེག་པའི་རྣམ་གཞག་བསྟན་པ། དམ་ཆོས་ཀྱི་རྣམ་དབྱེ་བཤད་པ་གསུམ་ཡོད་པ་ལས། ད་དམ་ཆོས་ཀྱི་རྣམ་དབྱེ་བཤད་པ་དེ་ཡིན་ས་རེད་བ། ད་གཉིས་པ་དམ་ཆོས་ཀྱི་རྣམ་དབྱེ་བཤད་པ་དེ་ལ་སྤྱིར། ག་ས་གསུམ་པ་རེད་འདུག་གསུམ་པ་དམ་ཆོས་ཀྱི་རྣམ་དབྱེ་བཤད་པ་དེ་ལ་སྤྱིར་ལུང་རྟོགས་ཀྱི་དབྱེ་བསྡུ་བཤད་པ་དང་བྱེ་བྲག་རྡོ་རྗེ་ཐེག་པའི་རྣམ་གཞག་བཤད་པ་རྣམ་པ་གཉིས་ཡོད་པ་ལས། ད་སྤྱིར་བཏང་ལུང་རྟོགས་ཀྱི་དབྱེ་བསྡུ་དེ་ཚོ་ཁ་སང་གོང་དུ་སོང་ཟིན་པ་རེད། བྱེ་བྲག་རྡོ་རྗེ་ཐེག་པའི་རྣམ་གཞག་བཤད་པའི་སྐབས་དེ་རེད། དེ་ལ། རྒྱུད་སྡེ་སྤྱི་ཡི་རྣམ་གཞག་བཤད་པ་དང་རྣལ་འབྱོར་བླ་མེད་ཀྱི་རྣམ་དབྱེ་བཤད་པ་གཉིས་ཡོད་པ་གི་ནང་གི་དང་པོ་ད་རྒྱུད་སྡེ་སྤྱི་གི་རྣམ་གཞག་བཤད་པའི་སྐབས་དེ་རེད། དེ་ལ་རྒྱུད་སྡེ་སྤྱི་ཡི་དབྱེ་བསྡུ། རྒྱུད་སྡེ་བཞིའི་གསུང་སྲོལ། རྒྱུད་སྡེ་བཞིའི་ཁྱད་པར། རྒྱུད་སྡེ་བཞིའི་ངེས་ཚིག་དང་བཞི་ཡོད་པ་ལས། ད་ཐོག་མ་རྒྱུད་སྡེ་སྤྱི་གི་དབྱེ་བསྡུ་དེ་གོང་དུ་སོང་། དེ་ནས་དེ་གི་གཞུང་ནས་རྒྱུད་སྡེ་བཞིའི་གསུང་ཚུལ་དེ། ད་རྒྱུད་སྡེ་བཞི་ཉིད་དུ་གསུང་ཚུལ་དེ་རྒྱུ་མཚན་ག་འདྲ་ཅིག་ལ་བརྟེན་ནས་གསུངས་པ་རེད་ཟེར་དེ་ནི་ད་ཁ་སང་གོང་དུ་ཞུས་ཟིན་པ་རེད་བ། ད་དེ་རིང་འདི་ནས་མར་རྒྱུད་སྡེ་བཞི་གི་ཁྱད་པར་བཤད་གི་ཡོད་རེད། ད་རྒྱུད་སྡེ་བཞིའི་ཁྱད་པར་བཤད་དུས་ཁ་སང་དེ་ནས་རྒྱུད་སྡེ་བཞི་དེ་ལ་འཇུག་སྒོ་དབང་གི་ཁྱད་པར་ཡོད་ཟེར་དེ་ནི་ད་གོང་དུ་འཇུག་སྒོ་དབང་གི་སྒོ་ནས་ཁྱད་པར་ག་རེ་ཡོད་པ་དེ་གོང་དུ་ཞུས་ཟིན་པ་རེད། དེ་ནས་ད་དེ་རིང་འདི་ནས་མར་གྲོལ་བྱེད་ལམ་གྱི་སྒོ་ནས་ཁྱད་པར་ཡོད་ཟེར། ད་ཐོག་མ་སྨིན་བྱེད་དབང་ཟེར་ན་ཆོག་གི་འདུག་འཇུག་སྒོ་དབང་ཟེར་ན་ཆོག་གི་འདུག་ད་དེ་འདྲའི་གི་སྒོ་ནས་དེ་ནས་ད་རྒྱུད་སྡེ་བཞི་གི་ཁྱད་པར་དེ་གོང་དུ་རེ་རེ་བཞིན་དུ། དེ་ནས་འདི་གི་ཡེ་ཤེས་ཐིག་ལེ་གི། ད་དེ་གི་ཁུངས་དྲངས་དེ་ནི་ད་གོང་དུ་གསུངས་འདུག་བ། དེ་རེད། ད་ཁུངས་དངོས་སུ་དྲངས་མ་འདུག་དེ་དེ་ནི་ད་དེ་ནི་ཡེ་ཤེས་ཐིག་ལེ་ལས་གསུངས་པ་ལྟར་རོ་གསུངས་དེ་ནི་ད་ཡེ་ཤེས་ཐིག་ལེ་གི་དེ་ནི་ཁུངས་ཟེར་དེ་ནི་དེ་གསུངས་པ་རེད། ད་གཉིས་པ་གྲོལ་བྱེད་ཀྱི་ལམ་ལ་ཁྱད་པར་ཡོད་ཟེར། ད་གྲོལ་བྱེད་ཀྱི་ལམ་ལ་རྒྱུད་སྡེ་བཞི་ལ་ཁྱད་པར་ག་རེ་ཡོད་རེད་ཟེར་དུས། ཟབ་རྒྱུད་ལ་མདུན་དུ་ལྷ་མཆོད་པ་སོགས་ཟེར་ཏེ་ལྷ་ཡི་སྒོམ་བཟླས་བྱ་བ་དང་། ད་འདི་གི་སྐབས་ནས་མར་དེ་ནི་ཟེར་ནས་ལྟ་ཡོང་དུས་དེ་ལ་ད་ལམ་གྱི་ཁྱད་པར་དེ་ཤེས་ཡོང་དུས་དེ་ལ་ཟབ་རྒྱུད་ལ་མདུན་དུ་ལྷ་སྒོམ་གི་རེད་ཟེར་ཏེ་བདག་བསྐྱེད་མེད་པ་ཅིག་བསྟན་གི་འདུག་བ། འདི་ནི་ད་འདི་འདྲ་ཅིག་གསུངས་འདུག་ད་འོག་ནས་ཅིག་བདག་བསྐྱེད་གསུང་གི་འདུག་བསམ་རྒྱུ་འདྲ་ཅིག་ད་ཟབ་རྒྱུད་ཁོ་རང་བཤད་པའི་གི་སྐབས་སུ་ཡིན་ན་འདི་ལ་ད་ཟབ་རྒྱུད་ཅིག་གསུང་། ཟབ་རྒྱུད་རང་ལ་ཡང་ད་དེ་ནི་བདག་ཉིད་ལྷར་བསྒོམ་པ་ཅིག་གསུངས་འདུག་བ་བསམ་རྒྱུ་འདྲ་ཅིག་འདུག་ད་དེ་ང་ཚོ་མར་གཞུང་རང་ལ་དུ་རུ་ཟེར་ནས་མཐོང་ན། དེ་ཁ་གསལ་པོ་དུ་རུ་ཟེར་ནས་ཆགས་ཀྱི་འདུག་བསམ་གྱི་འདྲ་ཅིག་རེད། ད་འདིའི་སྐབས་སུ་ཡིན་ན་ད་རྒྱུད་སྡེ་བཞི་གི་ཁྱད་པར་ག་རེ་ཡོད་ཟེར་དུས་དེ་ལ་ཟབ་རྒྱུད་ལ་དེ་ནི་བདག་ཉིད་ལྷ་ཡི་རྣལ་འབྱོར་དུ་བསྒོམ་པ་དེ་མེད་པ། བདག་ཉིད་ལྷ་ཡི་རྣལ་འབྱོར་དུ་བསྒོམ་པ་ཟེར་ན་རང་ཉིད་ལྷར་བསྒོམ་པ་རེད་ད། ད་ཡིན་ན་ཡང་ད་ལྟ་སྤྱིར་བཏང་ནས་དཔེར་ཆ་མཚོན་པ་ཡིན་ན་ང་ཚོ་དེ་ནས་ཐུགས་རྗེ་ཆེན་པོ་དཔལ་མོ་ལུགས་ཀྱི་དེ་ནས་ད་སྒྲུབ་ཐབས་ཟེར་ན་ཆོག་གི་འདུག་དེ་ནས་ཐུགས་རྗེ་ཆེན་པོ་11་ཞལ་དཔལ་མོའི་ལུགས་ཀྱི་དེ་ལུགས་ཟེར་ན་སྒྲུབ་ཐབས། ད་ལྟ་ང་ཚོ་སྨྱུང་གནས་གསུང་རྒྱུ་འདུག་བ། ད་སྨྱུང་གནས་དེ་འདྲ་ཡིན་ན་ཡིན་རྒྱུ་ད་ཟ་རྒྱུ་ཡིན་གི་ཡོད་རེད། ད་ཟ་རྒྱུ་ཡིན་གི་ཡོད་རེད་དེ། དེ་ནས་སྨྱུང་གནས་དེ་ཁོ་རང་ཆོ་ག་དེ་གི་ནང་ལོགས་ལ་བདག་བསྐྱེད་འདུག་བ། བདག་བསྐྱེད་ཡོད་རེད། ད་ས་དགེ་བཀའ་རྙིང་ཚང་མ་གི་ལུགས་གཅིག་པ་རེད་དེ། དཔལ་མོ་གི་ལུགས་རེད། དགེ་སློང་མ་དཔལ་མོ་གི་ལུགས། དགེ་སློང་མ་དཔལ་མོ་གི་ལུགས་ཡིན་དུས་ད་འདི་གི་ད་དགེ་སློང་མ་དཔལ་མོ་དེ་རྒྱ་གར་གི་དེ་ལུགས་ཟེར་དུས་ན་ད་དཔེ་མི་སྲིད་པ་སྐད་གྲགས་ཅན་གི་གྲུབ་ཐོབ་ཅིག་ཡིན་གི་ཡོད་རེད། ད་དགེ་སློང་མ་དཔལ་མོ་ཟེར་རྒྱུ་དེ། དེ་ཡིན་དུས་ད་འདི་གི་དེ་ནས་ལུགས་ལ་དེ་ནས་སྤྱན་རས་གཟིགས་འདི་ལ་དེ་ནས་བདག་བསྐྱེད་འདུག་ཟེར་ཏེ་དགེ་ལུགས་པ་དེ་ཚོ་གི་ཡང་འདི་ཡང་ཁུངས་འདྲེན་གི་ཡོད་རེད་ད། ཐུགས་རྗེ་ཆེན་པོ་དཔལ་མོ་ལུགས། དགེ་སློང་མ་དཔལ་མོ་གི་ད་ར་སྤྱན་རས་གཟིགས་ཀྱི་སྒྲུབ་ཐབས་འདི་ལ་བདག་བསྐྱེད་འདུག་ཟེར། དེའི་ཟེར་ན་དེ་ནི་ཟ་རྒྱུ་ལ་བདག་བསྐྱེད་ཡོད་རེད་ཟེར་དེ་འདྲ་གསུང་གི་ཡོད་རེད། ད་ཡོད་རེད་དེ། ཡིན་ན་ཡང་དེ་ནི་ད་དེ་འཇམ་མགོན་རིན་པོ་ཆེ་གི་ད་ར་སྨྱུང་གནས་ཀྱི་དེ་ལུགས་ཟེར་དེ་ནི་དེ་ཁྲིད་ཡིག་ཅིག་ཡོད་རེད་བ། ད་འཇམ་མགོན་རིན་པོ་ཆེ་གི་སྨྱུང་གནས་ཀྱི་ཁྲིད་ཡིག་དེ་གི་ནང་ལོགས་ལ། ད་འདི་སྤྱིར་བཏང་ནས་དེ་ལུགས་ཟེར་དེ་ནི་དེ་བདག་བསྐྱེད་དེ་བཤད་འདུག་ཟེར། ཡིན་ན་ཡང་དེ་ནི་ཟ་རྒྱུ་རང་རྐང་ལ་བདག་བསྐྱེད་ཡོད་མ་རེད། ད་ཨ་ནི་འདི་ཆི་རེད་ཟེར་དུས་དེ་ལ་འདི་ད་ཟ་རྒྱུ་གི་ལྷ། ལྷ་དེ་ཁོ་རང་སྤྱན་རས་གཟིགས་11་ཞལ་དེ་ཟ་རྒྱུ་གི་དེ་ལུགས་ཟེར་ནས་ནི་ད་ལྷ་རེད། ཟ་རྒྱུ་ནི་དེ་ཡིན་པའི་གི་དེ་ནི་ལྷ་གི་རྣལ་འབྱོར་རེད། འདི་གི་ཉམས་ལེན་བྱེད་སྟངས་ནི། ཉམས་ལེན་བྱེད་རྒྱུ་གི་རྒྱུད་དེ་ཟེར་དགོས་ན་འདྲ་གི་འདུག་ཁུངས་དེ་དེ་གི་རྒྱུད་ཁོ་རང་གི་ཁུངས་དེ་ཕར་བཙལ་དགོས་ཀྱི་ཡོད་ན་ཟ་རྒྱུ་རེད་ཟེར། ཡིན་ན་ཉམས་སུ་ལེན་སྟངས་དེ་ག་འདྲ་ཟེར་ནས་ཟེར་རྒྱག་པ་རེད་ཟེར་དུས་སྤྱོད་རྒྱུད་ཀྱི་ཉམས་ལེན་གྱི་ལུགས་ལྟར་དུ་ཟེར་བ་རེད་གསུངས། དེ་ནི་དེ་ནི་སི་ཏུ་པཎ་ཆེན་ལ་སོགས་པ་གི་དེ་འདྲ་ཟེར་དགོངས་པ་རེད་གསུངས། འཇམ་མགོན་རིན་པོ་ཆེ་གི་ད་ལྟ་གི་སྨྱུང་གནས་ཀྱི་ཆོ་ག་དེ་ཚོ་ནང་ན་དེ་འདྲ་གསུངས་འདུག་བ། དེ་ཟེར་དུས་མདོར་ན་དེ་ནི་བཀའ་བརྒྱུད་པ་དེ་ཚོ་ད་སྤྱིར་བཏང་གི་ད་བཀའ་བརྒྱུད་པ་སྤྱི་ཡོངས་ནས་ད་ཚང་མ་ད་ཅིག་ཟེར་ཤེས་མ་རེད་བ། ད་ཡིན་ན་ཡང་དེ་ནི་སྒྲུབ་བརྒྱུད་ཀརྨ་ཀཾ་ཚང་རང་གི་ལུགས་ལ་ད་ཟ་རྒྱུ་ལ་དེ་ལུགས་ཟེར་དེ་ནི་བདག་བསྐྱེད་མེད་རྒྱུ་གི་ལུགས་དེ་ཁ་སང་གོང་དུ་ཞུས་པ་ནང་བཞིན་ཅན་གྱི་དེ་ནི་འགྲིག་གི་ཡོད་རེད། ཡོད་རེད་དེ། ཡིན་ན་ཡང་དེ་ནི་ད་འདི་གི་ཟ་རྒྱུ་གི་ཉམས། ཟ་རྒྱུ་གི་དེ་ནི་ཟ་རྒྱུ་ནས་གསུངས་པ་གི་ལྷ་གི་དེ་ཚོ་ཐམས་ཅད་ཀྱི་ཉམས་ལེན་དེ་དེ་ནི་སྤྱོད་རྒྱུད་ལྟར་དུ་ཟེར་བཞག་པ་དེ་འདྲ་ཡོད་གི་ཡོད་རེད། དེ་མ་གོ་དེ་ནི་ཟ་རྒྱུ་གི་ལྷ་དེ་ཚོ་ཐམས་ཅད་ཀྱི་ཉམས་ལེན་དེ་དེ་ནི་ཉམས་ལེན་ཟེར་བའི་གནས་སྐབས་སུ་བླ་མེད་ཀྱི་ལུགས་ལྟར་དུ་ཟེར་བཞག་པ་གི་ཕྱོགས་རེད། དེ་འདྲ་ཡོད་རེད་ད། དཔེར་ན་ང་ཚོ་འོད་དཔག་འདུག་བ། འོད་དཔག་རྣམ་ཤེས་འོད་དཔག་དེ་ཚོ་དེ། དེ་ནས་འདི་རེད། ད་ཡིན་རྒྱུ་ད་འོད་དཔག་དེ་ཁོ་རང་ཟ་རྒྱུ་ནས་བསྟན་པའི་གི་ལྷ་ཡིན་གི་ཡོད་རེད་དེ། ད་ཡིན་ན་ང་ཚོས་ཉམས་ལེན་བྱེད་པའི་གནས་སྐབས་སུ་བླ་མེད་ཀྱི་ལུགས་ལྟར་དུ་དེ་འདྲ་ཟེར་ན་བཀྲལ་བཞག་རེད། ཆགས་མེད་རིན་པོ་ཆེ་གི་ད་ལྟ་གནམ་ཆོས་ཀྱི་དེ་ནས་དེ་ཆགས་མེད་ཀྱི་གནམ་ཆོས་ཀྱི་འོད་དཔག་གི་གཏེར་གཞུང་དེ་ལ་དེ་ནས་མ་གཞུང་ཁོ་རང་ནང་ན་དེ་ནས་སྨན་རཀ་དེ་ཚོ་གི་མཆོད་པ་འདུག་བ། སྨན་རཀ་གཏོར་གསུམ་གྱི་མཆོད་པ་ཡོད་རེད། སྨན་རཀ་གཏོར་གསུམ་གྱི་མཆོད་པ་ཅིག་དེ་ནས་བླ་མེད་ལ་མ་གཏོགས་དེ་ནས་རྒྱུད་སྡེ་འོག་མ་ལ་ཡོད་མ་རེད། ད་དེ་ཁ་སང་གོང་དུ་ངས་དབང་གི་གནས་སྐབས་སུ་ཏོག་ཙམ་དེ་འདྲ་ཟེར་ནས་ཞུ་ལེ་ཡིན་པ། དེ་ནང་བཞིན་ཅན་གྱི་འོག་ལ་དེ་ནས་ཚོགས་ཡོད་རེད་བ། ད་འོད་དཔག་གི་ཚོགས། ཚོགས་དེ་ཚོ་ཡང་ནི་བླ་མེད་ལ་མ་གཏོགས་དེ་ནས་ཚོགས་ཡོད་མ་རེད། ཚོགས་ཀྱི་མཆོད་པ་སྦྱར་རྒྱུ་འགྲིག་གི་མ་རེད། དེ་འདྲ་ཟེར་དུས་དེ་ནས་དེ་ཚོ་ཐམས་ཅད་དེ་ཟ་རྒྱུ་ནས་བསྟན་པའི་གི་དེ་ནས་ལྷ་དེ་ཚོ་དེ་དེ་ནས་ཉམས་ལེན་བླ་མེད་ཀྱི་ལུགས་ལྟར་དུ་ཟེར་ནས་དེ་འདྲ་ཉམས་ལེན་བྱེད་པ་དེ། ད་སྤྱིར་བཏང་རྒྱ་གར་རང་ལ་དེ་འདྲ་ཟེར་ན་ཡོད་གི་ཡོད་རེད་ད། དེ་འདྲ་ཟེར་དུས་དེ་ལ་དེ་ནས་སྤྱོད་རྒྱུད་ནས་བསྟན་པའི་གི་ལྷ་དེ་ཚོ་ཐམས་ཅད་དེ་ནས་བླ་མེད་ལྟར་དུ་བཤད་པ་མཛད་སོང་ནས། བླ་མེད་ལྟར་དུ་ཉམས་སུ་ལེན་པ་མཛད་སོང་ནས་འདྲ། དེ་ནང་བཞིན་ཅན་གྱི་དེ་ནས་རྣལ་འབྱོར་རྒྱུད་དང་། དེ་ནང་བཞིན་ཅན་གྱི་དེ་ནས་ད་རྒྱུད་སྡེ་འོག་མ་གསུམ་ཀ་ག་རེ་ཡིན་ན་དེ་ཚོ་ཐམས་ཅད་དེ་བླ་མེད་ཀྱི་ལུགས་ལྟར་དུ་ཉམས་ལེན་བྱེད་པའི་ལུགས་དེ་ཡོད་གི་ཡོད་རེད། དཔེར་ན་ངེད་ཀྱི་འཇམ་དཔལ་མཚན་བརྗོད་རྐྱང་པ་འདྲ་ཡིན་ཁ་ཅིག་ར་འཇམ་དཔལ་མཚན་བརྗོད་དེ། འཇམ་དཔལ་གྱི་དེ་ནས་མཚན་བརྗོད་ཀྱི་འགྲེལ་བ་ཟེར་སྟངས་ཀྱི་ལུགས་དྲུག་ཟེར་དེ་ནས་བཤད་གི་ཡོད་རེད་བ་ད། དེ་ནས་མཚན་བརྗོད་དེ་དེ་ནས་སྤྱོད་རྒྱུད་ལྟར་དུ་བཤད་པ། མཚན་བརྗོད་དེ་རྣལ་འབྱོར་རྒྱུད་ལྟར་དུ་བཤད་པ། མཚན་བརྗོད་དེ་བླ་མེད་ལྟར་དུ་བཤད་པ་ཟེར། ད་དེ་འདྲ་ཟེར་དེ་ནི་དེ་ནི་ཡིན་རྒྱུ་ད་འདི་ནི་མཚན་བརྗོད་དེ་ཁོ་རང་གི་རྒྱུད་ཁོ་རང་རྒྱུད་གཞུང་ཁོ་རང་དེ་གཅིག་མ་གཏོགས་ཡོད་མ་རེད་དེ། ཡིན་ན་ཡང་ད་དེ་འགྲེལ་བ་རྒྱག་དུས་དེ་ལ་དེ་ནི་རྒྱ་གར་གྱི་གྲུབ་ཆེན་དེ་ཚོ་གི་དེ་ནི་འགྲེལ་བ་རྒྱག་སྟངས་མི་འདྲ་བ་མང་པོ་ཟེར་ནས་དེ་ལ་སོགས་འགྲེལ་བ་རྒྱག་གི་ཡོད་རེད་བ། ད་དེ་ནང་བཞིན་ཟེར་དེ་ནི་དེ་ནི་སྤྱིར་བཏང་གི་ལྷ་དེ་ཁོ་རང་ད་དེ་ནི་ཟ་རྒྱུད་རང་རྐང་ནས་བཤད་པའི་གི་ལྷ་དེ་ཡིན་ན་ཡང་ཁོ་རང་ཉམས་ལེན་བྱེད་སྟངས་གི་དེ་ནི་གྲུབ་ཆེན་རྣམ་པ་གི་དེ་ནི་ཆོག་ཁྲིགས་ཟེར་དེ་ནི་ཉམས་ལེན་བྱེད་པའི་གནས་སྐབས་སུ་ཡང་ཅིག་རྒྱུད་སྡེ་གོང་མ་གི་ཉམས་ལེན་བྱེད་སྟངས་དེ་འདྲ་ཟེར་ནས་སྦྱར་བཞག་པ་དེ་འདྲ་ཡོད་རེད། དེ་ཡིན་གི་ཡོད་རེད། དེ་ཡིན་དུས་ད་སྤྱིར་བཏང་ཟ་རྒྱུད་རང་རྐང་འདྲ་ཡིན་ན་ག་རེ་རེད་ཟེར་དུས་དེ་ནི་རང་ཉིད་ལྷར་བསྒོམ་པ་མེད། ད་འདི་ཁ་སང་གོང་དུ་དེ་ནི་ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པའི་རྒྱུད་ཀྱི་ལུང་ཅིག་དྲངས་འདུག་བ། དེ་གི་ལུང་དེ་རེད། ད་ཁུངས་གཙོ་བོ་ན་དེ་ཡོད་ན་མེད་ན་དེ་དེ་རེད། ཟ་རྒྱུད་ལ་རང་ཉིད་ལྷར་བསྒོམ་པ་མེད་ཟེར་ན་བདག་ཉིད་ལྷར་བསྙེན་པ་མེད་པ་དང་གསུངས་འདུག་བ། དེ་འདྲ་གསུངས་ཡོད་རེད། ཡེ་ཤེས་སེམས་དཔའ་བདེ་བ་དམ་པ་མེད་པ་དང་ཟེར་ཏེ་ད་རང་ཉིད་ལྷར་བསྒོམ་པ་ཡོད་མ་རེད། དེ་ལ་དེ་ནས་ཡེ་ཤེས་སེམས་དཔའ་བཅུག་རྒྱུ་ཡོད་མ་རེད། དེ་འདྲ་ཟེར་གསུངས་ཡོད་རེད། ཁ་གསལ་པོ་ཟེར་ན། དེ་འདྲ་ཟེར་དུས་ད་དེ་ན་ག་རེ་དགོས་རེད་ཟེར་དུས། ཟ་རྒྱུད་ལ་མདུན་དུ་ལྷ་མཆོད་པ་སོགས་ཟེར་ཏེ་ཟེར་ན་མདུན་དུ་ལྷ་བསྒོམས་དེ་ནི་དེ་ནི་མདུན་དུ་དེ་ནི་དཔེར་ན་རས་བྲིས་ཀྱི་ལྷ་ཐང་ག་འདྲ་ཅིག་ར་བཤམས། ཡང་ན་སྐུ་འདྲ་འདྲ་ཅིག་ར་བཤམས། དེ་འདྲ་ཟེར་དེ་ནི་དེ་སོགས་ཀྱི་མདུན་དེ་སོགས་ལ་དེ་ནི་ལྷ་བསྒོམས། དེ་ནི་དེ་ལ་ཡེ་ཤེས་པ་སྤྱན་འདྲེན། དེ་ནི་བཞུགས་སུ་གསོལ། དེ་ནི་མཆོད་པ་འབུལ། དེ་འདྲ་ཟེར་དེ་ནི་ད་ཡོད་རེད། དེ་འདྲ་ཟེར་རྒྱུ་དང་ཟེར། དེ་ཟེར་དེ་ནི་དེ་ནི་སོགས་ཟེར་ཏེ་ལྷ་ཡི་སྒོམ་བཟླས་བྱ་བ་དང་ཟེར། དེ་ནི་ལྷ་ཡི་རྣལ་འབྱོར་དེ་དེ་འདྲ་ཅིག་ཡིན་གྱི་ཡོད་རེད་ཟེར། ལྷ་སྒོམ་སྟངས་དེ། བསམ་གཏན་གསུམ་གྱི་ཞི་ལྷ་སྒྲུབ་ཚུལ་རྣམས་བཤད་ཟེར། བསམ་གཏན་གསུམ་མི་གནས་དགྲ་གནས་དགྲ་མཐུ་བསམ་གཏན་གསུམ་ཟེར་ཏེ་ད་འོག་དེ་ནི་བཤད་ཡོང་རེད། ད་མི་གནས་ཀྱི་བསམ་གཏན་དང་དགྲ་གནས་ཀྱི་བསམ་གཏན་ཟེར། མི་གནས་དང་དགྲ་གནས་འདི་གཉིས་ལ་བརྟེན་ཏེ་ནི་ཞི་གནས་སྒྲུབ་ཀྱི་ཡོད་རེད། དགྲ་མཐུ་གི་བསམ་གཏན་ལ་བརྟེན་ནས་དེ་ནི། འདི་རེད། ད་སྒྲ་མཐའ་གི་བསམ་གཏན་ལ་བརྟེན་ནས་དེ་ནས་ལྷག་མཐོང་འགྲོ་གི་ཡོད་རེད། གསང་སྔགས་མི་གནས་དངོས་གྲུབ་སྟེར། སྒྲ་གནས་རྣལ་འབྱོར་སྟེར་བ་ཟེར། སྒྲ་མཐའ་གནས་པའི་ཐར་བ་སྟེ་ཟེར་དེ་ནས་ད་དེ་འོག་ནས་དུ་རོགས་ཟེར་དེ་ནས་གསུངས་ཡོང་རེད། ཡོང་དངོས་སུ་དེ་ནས་མི་གནས་སྒྲ་གནས་སྒྲ་མཐའ་གི་ཏིང་ངེ་འཛིན་གསུམ་མཛད་ན་ཆོག་གི་འདུག་མི་གནས་སྒྲ་གནས་སྒྲ་མཐའ་གི་བསམ་གཏན་གསུམ་ལ་བརྟེན་དེ་ནས་ཞི་གནས་དང་ལྷག་མཐོང་འགྲུབ་པ་གི་རྣལ་འབྱོར་གྱི་བསྟེན་གི་ཡོད་རེད་ཟེར། དེ་ནས་ད་ཟ་རྒྱུ་རང་གི་རང་རྐང་གི་དུ་རོགས་ཟེར་ནས་ཉམས་ལེན་བྱེད་སྟངས་དེ་དེ་འདྲ་ཅིག་རེད། ད་འདི་གི་ཉམས་ལེན་གྱི་སྐོར་དེ་ཆོ་ག་ངོ་མ་ལ་སྦྱར་ནས་དེ་འདྲ་ཟེར་ནས་བཤད་ན། ད་ཁྱེད་རྣམ་པ་ཁ་སང་གོང་དུ་ཞུ་བ་ནང་བཞིན་ཅན་གྱི་དེ་ནས་འཇང་མི་བསྐྱོད་པ་གི་ད་རེས་ཐུབ་པ་དམ་ཚིག་སྲུང་སྐོར་གྱི་དུ་རོགས་ཟེར་དེ་ནས་ཆོ་ག་ཡོད་རེད། དེ་ཚོའི་ནང་ན་གཟིགས་ད་ན་དེ་ནས་ད་ཁ་གསལ་པོ་དེ་འདྲ་ཟེར་ནས་ཡོད་རེད། དེ་ནས་སྤྱོད་རྒྱུད་ལ་ཟེར། ད་སྤྱོད་རྒྱུད་ཀྱི་སྐབས་སུ་དེ་ནས་ག་རེ་ཡོང་གི་ཡོད་རེད་ཟེར་ཏེ། མཚན་བཅས་ཕྱི་ནང་གི་བཟླས་བརྗོད་བཞི་དང་མཚན་མེད་ཞི་ལྷག་གི་ཏིང་ངེ་འཛིན་སྒོམ་ཚུལ་རྣམས་བཤད་ཟེར། ད་སྤྱོད་རྒྱུད་ལ་དེ་ད་དེ་གོང་དེ་དང་འདྲ་གི་ཡོད་མ་རེད། ད་མཚན་བཅས་ཀྱི་དུ་རོགས་ཟེར་ནས་ད་མཚན་བཅས་ཀྱི་རྣལ་འབྱོར་དང་མཚན་མེད་ཀྱི་རྣལ་འབྱོར་གཉིས་ཟེར་དེ་ནས། ད་དེ་གི་སྤྱོད་རྒྱུད་རང་གི་དེ་ནས་གཞུང་གི་རྣལ་འབྱོར་དེ་ཚུར་བསྡུས་བཞག་པ་ཡིན་ན་མཚན་བཅས་དང་མཚན་མེད་ཀྱི་རྣལ་འབྱོར་གཉིས། དཔེར་ན་འགའ་གི་བླ་མེད་འདྲ་ཁ་ཅིག་ར་དེ་ནས་བསྐྱེད་རིམ་དང་རྫོགས་རིམ་གཉིས་ཟེར་དེ་ནས་ལམ་རིམ་པ་གཉིས་ཀྱི་རྣལ་འབྱོར་སུ་བཤད་གི་འདུག་བ། དེ་ནང་བཞིན་ཟེར་དེ་ནས་དེ་ནས་སྤྱོད་རྒྱུད་ལ་མཚན་བཅས་དང་མཚན་མེད་ཀྱི་རྣལ་འབྱོར་གཉིས་ཟེར་ནས་བཤད་གི་ཡོད་རེད། དེ་འདྲ་བཤད་གི་རེད་ཟེར། དེ་ནང་བཞིན་ཅན་གྱི་འོག་གི་རྣལ་འབྱོར་རྒྱུད་དེ་ལ་ཡང་མཚན་བཅས་མཚན་མེད་གཉིས་ཟེར་བཤད་ཀྱི་ཡོད་རེད། ད་ཡིན་ན་ནང་དོན་དེ་ཙམ་འདྲ་གི་ཡོད་མ་རེད། ད་འདི་ཡིན་སྐབས་སུ་ད་སྤྱོད་རྒྱུད་ཀྱི་མཚན་བཅས་མཚན་མེད་དེ་ག་རེ་རེད་ཟེར་དུས་དེ་ལ་ད། ཡི་གེ་གཉིས་དང་བཞི་གཉིས་ཟེར་དེ་ནི་ད་དེ་ཚོ་ཐམས་ཅད་དེ་རེ་རེ་བཞིན་དུ་འདི་ན་བཤད་མ་བཤད་མི་འདུག་འོག་ལ་དུ་རོགས་སམ་དོན་ཡོང་གི་ཡོད་རེད། ཡི་གེ་གཉིས་དང་བཞི་གཉིས་ཟེར། དེ་ནས་དེ་ནང་བཞིན་ཅན་གྱི་དེ་ནས་རང་ཉིད་སངས་རྒྱས་སྒོམ། དེའི་ཐུགས་ཀ་ལ་ཟླ་བ་སྒོམ། དེའི་སྟེང་དུ་སངས་རྒྱས་སྒོམ། དེའི་ཐུགས་ཀ་ལ་སྔགས་བཀོད་ནས་བཟླས་བརྗོད་མཛད་གསུངས་ནི་འདྲ། དེ་འདྲ་ཟེར་དེ་ནི་ཕྱི་ཡི་བཟླས་བརྗོད་བཞི་དང་ནང་གི་བཟླས་བརྗོད་བཞི་ཟེར་ད་འོག་ལ་ཡོད་རེད། དེ་འདྲ་ཕྱི་ནང་གི་བཟླས་བརྗོད་བཞི་བཤད་ཡོད་རེད། དེ་དང་། དེ་ནས་མཚན་མེད་ཞི་ལྷག་གི་ཏིང་ངེ་འཛིན་སྒོམ་ཚུལ་རྣམས་བཤད་ལ་ཟེར། མཚན་མེད་ད་ཞི་གནས་དང་ལྷག་མཐོང་གི་ཏིང་ངེ་འཛིན་སྒོམ་ཚུལ། ད་འདི་ཚོ་ཐམས་ཅད་དེ་འོག་ནས་བཤད་ཡོད་རེད། ད་མཚན་བཅས་མཚན་མེད་ཀྱི་རྣལ་འབྱོར་དེ་ཚོ་དེ་རེ་རེ་བཞིན་དུ་བཤད་ཡོད་རེད། དེ་རེད་ཟེར། ད་དེའི་ནང་ནས་དཔེར་ན་ངེད་ཀྱི་ལྷ་ཡི་རྣལ་འབྱོར་འདྲ་ཡིན་ན། དེ་ནས་སྤྱོད་རྒྱུད་འདི་ལ་རང་ཉིད་ལྷར་བསྒོམ་པ་ཡོད་རེད། ད་རང་ཉིད་ལྷར་བསྒོམ། དེ་ནས་དེ་གི་ཐུགས་ཀ་ལ་ལྷ་བསྒོམ། དེ་གི་ཐུགས་ཀ་ལ་སྔགས་ཕྲེང་བཀོད་པ་ལ་སོགས་པ་དེ་ཚོ་ཐམས་ཅད་དེ་ཇི་མ་ཇི་བཞིན་དུ་རོགས་ཟེར་ན་ཡོད་རེད། དེ་ཡིན་དུས་དེ་ལ་དེ་ནས་དེ་གཉིས་ཀ་དེ་ག་རེ་རེད་ཟེར་དུས། ད་ཟ་རྒྱུད་དང་སྤྱོད་རྒྱུད་གཉིས་ཀྱི་བར་ལ་ཡང་དེ་འདྲ་གི་ཁྱད་པར་ཡོད་རེད་ཟེར། དེ་ནས་རྣལ་འབྱོར་རྒྱུད་ལ་ཟེར། ད་རྣལ་འབྱོར་རྒྱུད་ལ་ག་རེ་ཡོད་རེད་ཟེར་དུས་དེ་ལ་མཚན་བཅས་ཏིང་ངེ་འཛིན་གསུམ་གྱི་སྒོ་ནས་རགས་པ་ལྷ་ལ་དམིགས་པ་དང་ཕྲ་བ་གསང་མཚན་ལ་དམིགས་པའི་རྣལ་འབྱོར་དང་ཟེར། ད་མཚན་བཅས་ཀྱི་རྣལ་འབྱོར་ཟེར། མཚན་བཅས་ཀྱི་རྣལ་འབྱོར་དེ་ལ་རགས་པ་ལྷ་ལ་དམིགས་པའི་རྣལ་འབྱོར་དང་ཕྲ་བ་གསང་མཚན་ལ་དམིགས་པའི་རྣལ་འབྱོར་ཟེར་ནས་གཉིས་བཤད་ཡོད་རེད། རགས་པ་ལྷ་ལ་དམིགས་པའི་རྣལ་འབྱོར་ཟེར་རྒྱུ་དེ་ལ་ཏིང་ངེ་འཛིན་གསུམ་ཟེར་ནས་བཤད་ཡོད་རེད། ཏིང་ངེ་འཛིན་གསུམ་ཟེར་རྒྱུ་དེ། ད་ལྟ་འགའ་གི་དེ་རྩ་རྒྱུད། ད་ར་དེ་དེ་ཉིད་འདུས་པ་གི་འགྲེལ་བ། བཤད་རྒྱུད་རྡོ་རྗེ་རྩེ་མོ་ཟེར་རྒྱུ་ཅིག་འདུག་བ། དེ་གི་ནང་ལོགས་ནས་དང་པོ་སྦྱོར་བ་ཏིང་འཛིན་མཆོག་རྣལ་འབྱོར་པས་ནི་སྙོམས་འཇུག་བྱ། དེ་ནས་དཀྱིལ་འཁོར་རྒྱལ་པོ་མཆོག་དེ་ནས་ཡང་ནི་ལས་རྒྱལ་མཆོག་གསུངས་དེ་ནི་ད་གསུངས་ཡོད་རེད་བ། དེ་ཡིན་དུས་དེ་ལ་ནམ་རྒྱུན་འགའ་གི་དེ་ཀུན་རིག་གི་ཆོ་ག་ཏོག་ཙམ་འདོན་མྱོང་འདྲ་ཡིན་ན་དེ་ནི་ད་དེའི་ནང་ནས་ཧ་གོ་གི་ཡོད་རེད། དང་པོ་སྦྱོར་བ་ཏིང་ངེ་འཛིན་ཟེར་གྱི་འདྲ་ན། དེ་ནས་དེ་ནང་བཞིན་ཅན་གྱི་དེ་ནས་དཀྱིལ་འཁོར་རྒྱལ་མཆོག་ལས་རྒྱལ་མཆོག་ཟེར་དེ་ནི་དེ་གསུམ་དེ་ལ་ཏིང་ངེ་འཛིན་གསུམ་ཟེར་གི་རེད། ང་ཚོའི་ནམ་རྒྱུན་དེ། རྙིང་མ་གི་ད་ར་བླ་མེད་ཀྱི་དེ་ནས། བླ་མེད་ཀྱི་དེ་ནས་བསྐྱེད་རིམ་དེ་ཚོ་ནང་ལོགས་ལ་ཏིང་ངེ་འཛིན་གསུམ་ཟེར་གྱི་ཅིག་བཤད་ཡོང་གི་འདུག་བ། དེ་དང་འདི་གཉིས་ཀ་འདྲ་གི་མ་རེད་ད། དེ་དང་འདི་གཉིས་ཀ་འདྲ་མ་རེད། འདིའི་སྐབས་སུ་དེ་ནས་ཏིང་ངེ་འཛིན་གསུམ་ཟེར་གྱི་དེ་དང་པོ་སྦྱོར་བ་ཏིང་ངེ་འཛིན། དཀྱིལ་འཁོར་རྒྱལ་མཆོག་གི་ཏིང་ངེ་འཛིན། ལས་རྒྱལ་མཆོག་གི་ཏིང་ངེ་འཛིན་ཟེར་དེ་ནི་ད། དེ་གསུམ་ལ་དེ་ནས་འདི་གི་སྐབས་སུ་ཏིང་ངེ་འཛིན་གསུམ་ཟེར་གི་ཡོད་རེད། ད་འདི་གི་དེ་ནས་དང་པོ་སྦྱོར་བ་ཏིང་ངེ་འཛིན་ཟེར་ན་ག་རེ་རེད། དཀྱིལ་འཁོར་རྒྱལ་མཆོག་ཟེར་ན་ག་རེ་རེད། ལས་རྒྱལ་མཆོག་ཟེར་ན་ག་རེ་ཟེར་ན། ད་དེ་འོག་ནས་དུ་རོགས་ཟེར་དེ་ནི་ད། སྤྱོད་རྒྱུད་རང་གི་ད་དངོས་སུ་དེ་ནས་གཞུང་གི་ཉམས་ལེན་བྱེད་པའི་གནས་སྐབས་སུ། ད་དེའི་སྐབས་སུ་བཤད་གི་ཡོད་རེད། དེ་གི་སྒོ་ནས་དེ་ནས་རགས་པ་ལྷ་ལ་དམིགས་པའི་ཏིང་ངེ་འཛིན་སྒོམ་གི་རེད། ཕྲ་བ་གསང་མཚན་ལ་དམིགས་པའི་ཏིང་ངེ་འཛིན་ཡིན་ཟེར། རང་གི་སྙིང་ག་ལ་དེ་ནས་རྡོ་རྗེ་ཕྲ་མོ་སྒོམ། དེ་ནས་ཡར་མགྲིན་དེ་ནས་སྣ་རྩེ་ལ་སྒོམ། སྣ་རྩེ་ལ་དེ་ནས་རྡོ་རྗེ་ཕྲ་མོའི་ཏིང་ངེ་འཛིན་སྒོམ། དེ་ནས་ད་རྡོ་རྗེ་ཕྲ་མོ་སྒོམ། དེ་ནས་དེ་ལ་དམིགས་པ་གཏད་ནས་ད་དེ་ནས་རྡོ་རྗེ་ཕྲ་མོ་དེ་སྤྲོ་བསྡུ་ཟེར་རྒྱུ་ལ་སོགས་པ་དེ་འདྲ་བཤད་ཡོད་རེད། དེ་ལ་ཕྲ་བ་གསང་མཚན་ལ་དམིགས་པའི་ཏིང་ངེ་འཛིན་ཟེར། དེ་གཉིས་དེ་ལ་དེ་ནས་རགས་པ་ལྷ་ལ་དམིགས་པའི་ཏིང་ངེ་འཛིན་དང་ནི་ཕྲ་བ་གསང་མཚན་ལ་དམིགས་པའི་ཏིང་ངེ་འཛིན། དེ་ག་རེ་རེད་ཟེར་དུས་དེ་ལ་འདི་ནི། ད་ལྟ་འདི་ནི་འདི་གསུངས་འདུག་བ། མཚན་བཅས་ཀྱི་རྣལ་འབྱོར་ཟེར་གྱི་དེ་རེད། ད་མཚན་མེད་ཀྱི་རྣལ་འབྱོར་ཟེར། མཚན་མེད་ཀྱི་རྣལ་འབྱོར་དེ་ལ་ད་ཞི་གནས་དང་ལྷག་མཐོང་སྒྲུབ་སྟངས་ཡོད་རེད། ད་སྤྱིར་བཏང་ནས་རགས་པ་ལྷ་ལ་དམིགས་པའི་ཏིང་ངེ་འཛིན་དེ་སོགས་ཐམས་ཅད་དེ། རགས་པ་ལྷ་ལ་དམིགས་པའི་བསམ་གཏན་དེ་སོགས་ཐམས་ཅད་དེ་ཡིན་རྒྱུ། ད་འདི་ནི་ཞི་གནས་སྒྲུབ་བྱེད་ཀྱི་ད་གཙོ་བོ་དེ་ནི་ཞི་གནས་སྒྲུབ་བྱེད་ཡིན་གྱི་ཡོད་རེད། དེ་ནས་ད་འདི་གི་མཚན་མེད་ཟེར་གྱི་དེ་གཙོ་བོ་ལྷག་མཐོང་ཡིན་གྱི་ཡོད་རེད། ད་ལྷག་མཐོང་གི་ཉམས་ལེན། ལྷག་མཐོང་གི་ཉམས་ལེན་དེ་སོགས་ཐམས་ཅད་ད་འོག་ནས་རེ་རེ་བཞིན་དུ་དེ་ནི་ལྷག་མཐོང་གི་ཉམས་ལེན་དེ་སོགས་སྒྲུབ་སྟངས་དེ་རེ་རེ་བཞིན་དུ་དུ་རོགས་ཟེར་དེ་ནི་ད་དཔེར་ན་རིགས་ལྔ་ལ་བརྟེན་པའི་གི་དེ་ནི་ལྷག་མཐོང་སྒྲུབ་སྟངས་ལ་སོགས་པ་དེ་འདྲ་ཟེར་ནས་བཤད་ཡོད་རེད། ད་གཙོ་བོ་ལྷག་མཐོང་དེ་སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་དགོས་ཡོད་རེད་བ། དེ་ཡིན་དུས་ནམ་རྒྱུན་ངེད་ཀྱི་ག་རེ་བཟོ་རེད་ཟེར་ནས་དེ་ནི་ཞི་གནས་རྣམ་པར་ལྡན་པའི་ལྷག་མཐོང་གི་ཉོན་མོངས་རྣམ་པར་གཅོད་པ་ཤེས་ཟེར་ནས། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གི་ཉོན་མོངས་རྣམ་པར་གཅོད་པ་ཤེས་ཟེར་ནས། ཐོག་མར་ཞི་གནས་བཙལ་བྱ་དེ་ཡང་ནི། འཇིག་རྟེན་ཆགས་པ་མེད་ལ་མངོན་དགའ་འགྲུབ་ཟེར་གྱི་ཅིག་ཡོད། འོ་དེ་འདྲ་ཟེར་དེ་ནི་ད་མདོ་ནས་བཟུང་དེ་ནི་སྔགས་ཀྱི་བར་གྱི་དེ་ནི་ཡོངས་རྫོགས་དེ་ཐོག་མར་དེ་ནི་ཞི་གནས་སྒྲུབ། ཞི་གནས་ལ་བརྟེན་དེ་ནི་ལྷག་མཐོང་སྒྲུབ། ལྷག་མཐོང་གི་དེ་ནི་ཉོན་མོངས་དང་སྒྲིབ་པ་ཐམས་ཅད་སྤངས་དེ་ནི་དེ་འདྲ་ཟེར་དགོས་པ་དེ་ལམ་གཅིག་གི་འགྲོས་རེད་བ། འོ་དེ་འདྲ་ཟེར་དུས་དེ་ལ་དེ་འདྲ་རེད་ཟེར། དེ་ནས་རྣལ་འབྱོར་བླ་མེད་རེད་ད། རྣལ་འབྱོར་བླ་མེད་ཀྱི་སྐབས་སུ་ཡིན་ན་དེ་ནས་བསྙེན་སྒྲུབ་ཡན་ལག་བཞི་ལ་སོགས་པ་བསྐྱེད་རིམ་དང་བདག་བྱིན་རླབས་ལ་སོགས་པ་རྫོགས་རིམ་ཡན་ལག་དང་བཅས་པ་རྣམས་བཤད་དོ་ཟེར། ད་བླ་མེད་ཀྱི་ལམ་འདི་ལ་དེ་ནས་ག་རེ་ཡོད་རེད་ཟེར་དུས་དེ་ལ་ད་འོག་མ་དེ་སོགས་ཐམས་ཅད་ཀྱི་དེ་ནས་མཚན་བཅས་ལྷ་ཡི་རྣལ་འབྱོར་དེ་སོགས་དང་མི་འདྲ་བ་གི་བསྐྱེད་རིམ་ཡོད་རེད། དེ་སོགས་ཐམས་ཅད་ལ་ཁྱད་པར་དུ་འཕགས་པའི་བསྐྱེད་རིམ་ཡོད་རེད། དེ་ནང་བཞིན་ཅན་གྱི་འོག་མ་ཐམས་ཅད་ནས་བཤད་པའི་གི་དེ་ནས་མཚན་མེད་ཀྱི་དེ་ནས་ལྷག་མཐོང་གི་ཉམས་ལེན་ཡོད་རེད་བ། དེ་སོགས་ཐམས་ཅད་ལས་ཀྱང་ནི་ཁྱད་པར་དུ་འཕགས་པའི་གི་དེ་ནས་བདག་བྱིན་རླབས། ད་དཔེར་ན་གཏུམ་མོ་གི་ཉམས་ལེན་ལྟ་བུ། དེ་འདྲ་གི་དེ་ནས་བདག་བྱིན་རླབས་ལ་སོགས་པ་གི་དེ་ནས་རྫོགས་རིམ་ཡོད་རེད། དཔེར་ན་ད་ལྟ་ང་ཚོ་རྫོགས་རིམ་ནཱ་རོ་ཆོས་དྲུག་ལྟ་བུ་འདུག་བ། དེ་སོགས་ཐམས་ཅད་དེ་དང་ཡང་ན་དེ་ནས་རྫོགས་རིམ། གྲོལ་ལམ་ཕྱག་རྒྱ་ཆེན་པོ་ལྟ་བུ་དེ་སོགས་ཐམས་ཅད་དེ། དེ་ནས་སྔགས་བླ་མེད་རང་གི་དེ་ནས་རྒྱུད་སྡེ་འོག་མ་ཐམས་ཅད་ལས་ཀྱང་ཁྱད་པར་དུ་འཕགས་པ་ཉམས་ལེན་ཡིན་གྱི་ཡོད་རེད། ད་དེ་བཤད་དུས་དེ་ལ་དེ་ནས་ད་འོ་ན། དེ་ནས་འོག་མ་ཐམས་ཅད་ལ་དེ་ནས་དཔེར་ན། རྣལ་འབྱོར་གྱི་རྒྱུད་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་དེ་ནས་རང་ཉིད་ལྷར་བསྒོམ་པ། དེ་ཡང་ན་སྔོན་གསལ་ལྔའི་སྒོ་ནས་རང་ཉིད་ལྷར་བསྒོམ་པ། ལྷར་བསྒོམ་དེ་ནས་དེ་ནས་སྔགས་ཕྲེང་བཀོད་པ་འོད་ཟེར་སྤྲོ་བསྡུ། དེ་ནས་དེ་ནང་བཞིན་ཅན་གྱི་རྗེས་གཞུག་ནས་ལྷ་ཐམས་ཅད་ཕར་སྟོང་ཉིད་དུ། བསྡུ་རྒྱུ་གཤེགས་སུ་གསོལ་བ་ལ་སོགས་པ་ཆ་ཚང་དུ་རུ་སོང་ནས་ཡོད་རེད། ཡོད་རེད་དེ་ཡིན་ན་བསྐྱེད་རིམ་ཡོད་མ་རེད། བསྐྱེད་རིམ་མེད་དུས་དེ་ལ་ད། ད་འོ་ན་དེ་ནས་ལྷ་ཡི་རྣལ་འབྱོར་དང་བསྐྱེད་རིམ་གཉིས་ཀྱི་ཁྱད་པར་ག་རེ་ཡོད་རེད་ཟེར་ནས་བཤད་ཡོང་དུས་དེ་ལ་ད་དེ་འོག་ནས་ཡང་ན་སྤྱིར་བཏང་། ད་འདི་བཤད་པ་གི་བར་ཁྱེད་ཚོ་གོ་རོ་གི་ཅེ་སྐབས་འདྲ་ཅིག་དུ་རུ་སོང་ནས་ཡོང་ཡོང་རེད་དེ། གཙོ་བོ་དེ་ག་རེ་རེད་ཟེར་ན། ད་ད་ལྟ་ནས་དེ་ནས་ངེད་ཀྱི་གཞིའི་སྐབས་སུ་ཡིན་ན་དེ་ནས་སྐྱེ་འཆི་བར་དོ་ཟེར་གྱི་ཅིག་ཡོད་རེད་བ། ད་སྐྱེ་འཆི་བར་དོ་ཟེར་དང་པོ་རང་ཉིད་ཚུར་སྐྱེ་བ་དང་དེ་ནས་དེ་ནང་བཞིན་ཅན་གྱི་སྐྱེས་ཟིན་པའི་རྗེས་སུ་དེ་ནས་ཕར་འཆི་བ་དང་འཆི་བ་ནས་ཡང་བསྐྱར་བར་དོ་ལ་ལྡང་བ་གི་རྣམ་གཞག་ཅིག་ཡོད་རེད་བ། ད་དེ་འདྲ་སྐྱེ་འཆི་བར་དོ་གསུམ་དང་རྣམ་པ་ཆ་འདྲ་བ་ལྷ་ཡི་རྣལ་འབྱོར་སྒོམ་གྱི་ཡོད་རེད་ད། ལྷ་ཡི་རྣལ་འབྱོར་སྒོམ་དེ་ནི་དང་པོ་དེ་ནི་སྟོང་ཉིད་སྒོམ། སྟོང་ཉིད་ཀྱི་ངང་ནས་དེ་ནི་སྔོན་གསལ་ལྔའི་སྒོ་ནས་ལྷ་བསྐྱེད། ལྷ་བསྐྱེད་དེ་ནི་དེ་ནི་ཡང་བསྐྱར་དེ་ནི་ལྷ་སྐུ་ཡོངས་སུ་རྫོགས་པ་བསྐྱེད། དེ་སོགས་ཐམས་ཅད་དང་། དེ་ནས་ཡང་དོ་ཟིན་མ་དེ་ནི་མི་མར་ཤི་འགྲོ་རེད་བ། ཤི་འགྲོ་དུས་དེ་ལ་ད་དེ་དང་རྣམ་པ་ཆ་འདྲ་བ་གི་ཕྱི་གི་སྣོད་ནང་གི་བཅུད་ཐམས་ཅད་མར་རེ་རེ་བཞིན་དུ་དེ་ནི་གཞལ་ཡས་ཁང་ཐམས་ཅད་བསྡུ། ད་ང་ཚོ་ཕག་མོ་གི་བདག་བསྐྱེད་འདོན་གྱི་དེའི་ནང་ན་ཡང་འདུག་བ། འོ་དེ་ནང་བཞིན་ཟེར་དེ་ནི་ཕར་སྟོང་ཉིད་དུ་བསྡུ། སྟོང་ཉིད་དུ་བསྡུས་ཚར་དུས་ཡང་བསྐྱར་དུ་རོགས་ཟེར་དེ་ནི་ད་སྟོང་ཉིད་ཀྱི་ངང་ནས་ཚུར་གྱི་དེ་རོགས་ཟེར་དེ་ནི་ད་བདག་ཉིད་ལྷ་ཡི་སྐུར་ལྡང་ཡོང་དོ། དེ་ད་མི་དེ་ཕར་ཤི་དེ་ཤི་ཚར་དུས་དེ་ནི་ཡང་བསྐྱར་དེ་ནི་བར་དོ་གི་དུ་རོགས་ཟེར་དེ་ནི་ད་ལུས་ཡར་གྲོལ་ཡོང་གི་ཡོད་རེད་བ། དེ་ད་རྣམ་པ་འདྲ་གི་ཡོད་རེད། ད་དེ་འདྲའི་ཟེར་དུས་དེ་ལ་ད་དེ་ནི་ཁ་ཤས་ཀྱི་འདི་ད་རུང་དེ་ཅིག་ཞིབ་ཆ་ངོ་མ་འདྲ་ཅིག་དེ་མ་ཐུབ་སོང་དུས་དེ་ལ་དེ་འདྲ་ཅིག་འདུག་བ་ཟེར་ད། རྣལ་འབྱོར་རྒྱུད་ཀྱི་རང་གི་ནང་ལོགས་ལ་ཡང་དང་པོ། དེ་ནས་སྔོན་གསལ་ལྔ་བསྐྱེད་ལ་སོགས་པའི་སྒོ་ནས་ལྷར་བསྒོམ་པ་འདུག་གཞུག་ནས་མར་དེ་ནས་བསྡུ་འགྲོ་རྒྱུ་དེ་ཆ་ཚང་འདུག་བ་ཟེར་ན། ད་དེ་ཏོག་ཙམ་འདྲ་གི་ཡོད་མ་རེད། ང་ཚོ་ཉམས་ལེན་གྱི་སྐབས་སུ་ཡིན་ན། དཔེར་ཆ་མཚོན་པ་ཡིན་ན་ག་རེ་རེད་ཟེར་ན། དང་པོ་དེ་ནས་ཨོཾ་སྭ་བྷཱ་ཝ་ཤུདྡྷ་ས་ར་དྷརྨཱ་མེ་སྭ་བྷཱ་ཝ་ཤུདྡྷ་སྟོང་པ་ཉིད་དུ་གྱུར་ཟེར་དུས་ཕྱི་ནང་སྣོད་བཅུད་ཐམས་ཅད་གཟུང་བ་དང་འཛིན་པས་བསྡུས་པའི་ཆོས་ཐམས་ཅད་སྟོང་ཉིད་སྤྲོས་པ་དང་བྲལ་བའི་ངང་དུ་དུ་རོགས་ཟེར་ན་ཕར་གཤེགས་དགོས་ཀྱི་ཡོད་རེད་བ། ད་གཤེགས་ཚར་དུས་དེ་ལ་དེའི་སྐབས་སུ་དེ་ནས་ད། འདི་དང་ཚང་མ་ལ་ཡོད་ཡོད་རེད། རྣལ་འབྱོར་རྒྱུད་ལ་དེ་འདྲ་ཅིག་ཡོད་རེད་དེ། བླ་མེད་ལ་དེ་འདྲ་ཅིག་ཡོད་རེད་དེ། དེ་མི་འདྲ་ས་དེ་ག་རེ་འདྲ་གི་ཡོད་མ་རེད་ཟེར་ན། དེ་ནས་དེ་གི་ཞོར་ལ་བླ་མེད་ཀྱི་ཉམས་ལེན་ཐམས་ཅད་ལ། འོ་དེ་ནས་ད་གཞི་ཡི་སྐབས་སུ་དེ་ནས་ད་འཆི་བ་རྣམ་པར་དག་པ་ཟེར་དགོས་རེད་བ། ད་གཞི་གི་སྐབས་ཀྱི་དེ་ནས་འཆི་བ་རྣམ་པར་དག་པ་དེ་ནི་འབྲས་བུའི་སྐབས་ཀྱི་ཆོས་སྐུ་ཡིན་ནོ་སྙམ་པའི་གི་ང་རྒྱལ་ཅིག་དུ་རོགས་ཟེར་ན། དེ་མཚམས་དེ་ནས་དུ་རོགས་ཟེར་ན་ང་རྒྱལ་ཡོད་དགོས་ཡོད་རེད་ད། དེ་ནས་ཡང་དུ་རོགས་ཟེར་དེ་སྔོན་གསལ་ལྔ་བསྐྱེད་ཀྱི་སྒོ་ནས་ཡང་དུ་རོགས་ཟེར་ན་ལྡང་འོང་དུས་དེ་ལ། དེ་ནས་སྐྱེ་བ་རྣམ་པར་དག་པ་ནི་སྤྲུལ་སྐུ་ཡིན་ནོ་སྙམ་དེ་ནས་དུ་རོགས་ཟེར་དེ་ནས་ད་མ་དུ་སྤྲུལ་སྐུ་གི་ང་རྒྱལ་སྐྱེ་དགོས་ཡོད་རེད་ད། འབྲས་བུ་སྤྲུལ་སྐུ་གི་ང་རྒྱལ་སྐྱེ། དེ་ནས་ཡང་མ་དུ་རོགས་ཟེར་དེ་ནས་བསྡུ་དེ་ནས་མ་དུ་ཟིན་བསྡུ་འགྲོ་དུས་དེ་ལ་ཡང་འཆི་བ་རྣམ་པར་དག་པ་ཆོས་སྐུ་དང་། ཡང་དེ་ནས་རྗེས་ཐོབ་ཀྱི་ལྷ་ལ་ཡང་ལྡང་འོང་དུས་དེ་ལ་དེ་ནས་བར་དོ་རྣམ་པར་དག་པ་ལོངས་སྐུ་ཡིན་ནོ་སྙམ་པ་དང་། ཡང་ན་ངེད་ཀྱི་བསྐྱེད་རིམ་རྐྱང་བ་ཅིག་ལ་བསམ་བློ་བཏང་བ་ཡིན་ན་མ་སྟོང་ཉིད་ལ་དུ་རོགས་ཟེར་ན་བསྡུ་འགྲོ་རྒྱུ་དེ། སྟོང་ཉིད་ལ་དུ་རོགས་ཟེར་ན་མ་བསྡུས་ཚར་དུས་དེ་ལ་ད་སྟོང་ཉིད་ཀྱི་ངང་དུ་མཉམ་པར་བཞག་དེ་ནས་དེ་ནས་ཡང་མཚམས་སྦྱར་འོང་དུས་དེ་ལ་ད། མཚམས་སྦྱར་བའི་སྐབས་དེ་ལ་འོ་ད་དེ་ནས་གཞི་ཡི་གནས་སྐབས་ཀྱི་འཆི་བ་རྣམ་པར་དག་པ་ཆོས་སྐུ་ཡིན་ནོ་སྙམ་པའི་ང་རྒྱལ་སྐྱེས། དེ་ནས་ང་རྒྱལ་སྐྱེས་ཚར་དུས་དེ་ལ་དེ་ནས་ད་ས་བོན་དང་ནི་དེ་ནས་འདི་གི་ས་མཚམས་ལ་སོགས་པ་ག་རེ་སྒོམ་དགོས་ཡོད་ན་དེ་སྒོམ་དུས་ན་དེ་ནས་ད་བར་དོ་རྣམ་པར་དག་པ་དེ་ནི་ལོངས་སྐུ་ཡིན་ནོ་སྙམ་པའི་ང་རྒྱལ་སྐྱེ་དགོས་ཡོད་རེད་ད། དེ་ནས་ད་ཡང་ལྷ་ཡི་སྐུ་ལ་སྒོམ་དེ་ནས་ལྷ་སྐུ་ཡོངས་སུ་རྫོགས་པ་སྒོམ་ཚར་དུས་དེ་ལ་ད་སྐྱེ་བ་རྣམ་པར་དག་པ་སྤྲུལ་སྐུ་ཡིན་པའི་ང་རྒྱལ་སྐྱེ་དགོས་ཡོད་རེད། དེ་ཟེར་དུས་གཞི་ཡི་གནས་སྐབས་ཀྱི་དེ་ནས་ད་ལྟ་བཤད་རྒྱུ་གི་ད་སྔོན་གསལ་ལྔ་དེ་དང་། མ་རེད། གཞི་ཡི་གནས་སྐབས་ཀྱི་ད་ལྟ་སྐྱེ་འཆི་བར་དོ་གསུམ་དང་། ལམ་གྱི་གནས་སྐབས་སུ་སྔོན་གསལ་ལྔ་གི་སྒོ་ནས་ལྷ་བསྐྱེད་རྒྱུ་དང་། ད་སྔོན་གསལ་ལྔ་གི་སྒོ་ནས་བསྐྱེད་ན་འདྲ། རྡོ་རྗེ་བཞི་བསྐྱེད་ཡིན་ན་འདྲ། ཆོ་ག་གསུམ་བསྐྱེད་ཡིན་ན་ག་རེ་ཡིན་ན། མདོར་ན་དེ་ནས་ག་རེ་སྒོ་ནས་བསྐྱེད་ཀྱི་ཡོད་ན། དེ་གི་བསྐྱེད་པ་གི་དེ་ནས་རིམ་པ་གི་དེ་དང་ནི་དེ་ནས་གཞི་ཡི་གནས་སྐབས་ཀྱི་སྐྱེ་འཆི་བར་དོ་གསུམ་དང་འབྲས་བུའི་གནས་སྐབས་ཀྱི་སྐུ་གསུམ་དེ་སྦྱར་བསྡད་ནས་དུ་རོགས་ཟེར་དེ་ནས་ཉམས་སུ་ལེན་གྱི་ཡོད་རེད། དེ་དང་རྒྱུད་སྡེ་འོག་མ་ལ་རྩ་རང་ནས་ཡོད་མ་རེད་ད། མེད་ཚར་དུས་དེ་ལ་དེ་ནས་ནམ་རྒྱུན་ངེད་ཀྱི་བསྐྱེད་རིམ་བཟོ་རྒྱུ་དེ་ག་འདྲ་ཅིག་ལ་རྫོགས་ལ་རེད་ཟེར་དུས་དེ་ལ་ད་གཞི་ཡི་གནས་སྐབས་ཀྱི་སྐྱེ་འཆི་བར་དོ་གསུམ་དང་རྣམ་པ་ཆ་འདྲ་བའི་ལམ་ཉམས་སུ་ལེན་པའི་གི་དེ་ནས་དེ་འདྲ་གི་དེ་ནས་ལྷ་ཡི་རྣལ་འབྱོར་གཅིག་ལ་བསྐྱེད་རིམ་རྫོགས་ལ་རེད་ཟེར། དེ་བཤད་གི་ཡོད་རེད། དེ་བཤད་དུས་དེ་ནས་ཧ་མི་ཧུ་ལ་བལྟ་དགོས་ན་དེ་ད་དེ་ལ་གཅིག་པ་རེད་འདུག་བ་བསམ་རྒྱུ་འདྲ་ཅིག་ཡོད་རེད། ད་སྔོན་གསལ་ལྔ་གཅིག་གི་སྒོ་ནས་རྣལ་འབྱོར་རྒྱུད་སྐབས་སུ་སྔོན་གསལ་ལྔ་བཤད་གི་ཡོད་རེད། སྔོན་གསལ་ལྔ་སྒོ་ནས་ལྷ་སྒོམ་པ་བཤད་གི་ཡོད་རེད། བཤད་གི་ཡོད་རེད་དེ། དེ་ནས་ད་དེ་མ་དུ་རོགས་ཟེར་དེ་ནས་ད་བླ་མེད་རང་གི་སྐབས་སུ་ཡང་དེ་འདྲ་ཅིག་བཤད་འདུག་བ་བསམ་རྒྱུ་འདྲ་ཅིག་དུ་རོགས་ཟེར་ནས་ཡོད་རེད་དེ། ད་ཡིན་ན་ཡང་དེ་ནས་ལམ་ཉམས་སུ་ལེན་པའི་གི་གནད་འདྲ་དེ་དུ་རོགས་ཟེར་ནས་འདྲ་གི་ཡོད་མ་རེད། དེའི་རྒྱུ་མཚན་གྱིས་དེ་ནས་གཞི་ཡི་གནས་སྐབས་ཀྱི་སྐྱེ་འཆི་བར་དོ་གསུམ་དང་རྣམ་པ་ཆ་འདྲ་བ་དེ་ནས་ལྷ་ཡི་རྣལ་འབྱོར་སྒོམ་པ། ཡང་ན་འབྲས་བུའི་གནས་སྐབས་ཀྱི་དེ་ནས་སྐུ་གསུམ་དང་རྣམ་པ་ཆ་འདྲ་བའི་ལྷ་ཡི་རྣལ་འབྱོར་དུ་རོགས་ཟེར་ནས་ཉམས་སུ་ལེན་པ། དུ་རོགས་ཟེར་དེ་ནི་ད་སྦྱར་རྒྱུ་དེ་ད་དེ་གནད་འགག་ ཁྱེད་ཚོ་གི་རོགས་ཀྱི་ཅིག་ཞིབ་མོ་ཅིག་རེད་འདུག་ལྷག་པར་དུ་དེ་ནས་འདི་གི་བསྐྱེད་རིམ་དང་ནི་དེ་ནས་ལྷ་ཡི་རྣལ་འབྱོར་གཉིས་ཀྱི་བར་མཚམས་སེལ་ས་གི་དེ་ནས་གནད་འགག་འདྲ་ཅིག་དེ་ཡིན་གྱི་ཡོད་རེད། གཅིག་ནས། གཉིས་ནས་དེ་ནས་ད་ལམ་ཉམས་སུ་ལེན་པའི་གནས་སྐབས་སུ་ཡང་ན་རང་ཉིད་ཀྱི་དེ་འདྲ་གི་གཞི་འབྲས་སྦྱར་བ་གི་ཉམས་ལེན་དེ་ང་རྒྱལ་དེ་སྐྱེད་ཤེས་དགོས་རེད་མ་གཏོགས། དེ་སྐྱེད་མ་ཤེས་ན་དེ་ནས་དེ་གི་དེ་ནས་བསྐྱེད་རིམ་གྱི་གནད་འདྲ་དེ་ཚང་གི་ཡོད་མ་རེད། ཚང་གི་ཡོད་མ་རེད། ད་ལྟ་ང་ཚོ་གི་དེ་ནས་འདི་ཡོད་རེད་བ། ད་གཞི་ཡི་གནས་སྐབས་ཀྱི་སྐྱེ་འཆི་བར་དོ་གསུམ་པོ་དེ་འབྲས་བུ་གི་དེ་ནས་སྐུ་གསུམ་གྱི་ངོ་བོ་ལ་ཉམས་སུ་ལེན་དེ་ནི་དེ་འདྲ་ཟེར་གི་ཡོད་རེད་བ། དེ་འདྲ་གི་གཞི་འབྲས་སྦྱར་བ་གི་ཉམས་ལེན་དེ་ལ་ག་རེ་རྫོགས་རེད་ཟེར་དུས། ང་ཚོའི་གི་ནམ་རྒྱུན་དེ་བཤད་རེད་བ། ད་འདི་གི་འབྲས་བུ་རྡོ་རྗེ་ཐེག་པ་ཟེར་དེ་ནི་འབྲས་བུ་ལམ་ཟད་ཀྱི་ལམ་ཡིན་ཟེར་ནས་བཤད་གི་ཡོད་རེད་བ། ད་འབྲས་བུ་ལམ་ཟད་ངོ་མའི་གོ་མཚན་ཉིད་པ་ཆ་ཚང་བ་ཅིག་དེ་འདི་འདྲ་དེ་བླ་མེད་ཀྱི་བསྐྱེད་རྫོགས་ཀྱི་ལམ་དེ་ལ་ཡོང་གི་ཡོད་རེད། དེ་འདྲ་རེད། དེ་ཟེར་དུས་འདི་འདྲ་གི་སྐོར་དེ་ད་དམིགས་བསལ་དེ་ནས་ནམ་རྒྱུན་ཡིད་ལ་བཞག་དགོས་རྒྱུ་ཅིག་གི་དོན་ནི་གནད་འགག་ཆེ་པོ་ཅིག་རེད། ད་འདི་གསར་འགྱུར་ཡིན་ན་དེ་རེད། རྙིང་འགྱུར་ཡིན་ན་དེ་རེད། གཅིག་པ་རེད། ཚང་མ་འགྲོ་སྟངས་གཅིག་པ་རེད། དེ་འདྲ་ཡིན་དུས་དེ་ཚོ་ཐམས་ཅད་དེ་ད་སྔགས་བླ་མེད་ལ་ཐུན་མོང་མ་ཡིན་པ་དེ་ནི་རྒྱུད་སྡེ་འོག་མ་དེ་ཚོ་ཐམས་ཅད་ལས་ཀྱང་ན་དེ་ནི་ཐུན་མོང་མ་ཡིན་པ་གི་བསྐྱེད་རིམ་ཡོད་རེད་ཟེར། ད་བསྐྱེད་རིམ་ཡོད་རེད་ཟེར། ད་འདི་ན་གསུངས་འདུག་བ། རྣལ་འབྱོར་བླ་མེད་ལ་བསྙེན་སྒྲུབ་ཡན་ལག་བཞི་ལ་སོགས་པ་བསྐྱེད་རིམ་དང་ཟེར་དུས། ད་འདི་རྒྱུད་སྡེ་བཞི་གི་ཁྱད་པར་བཤད་གི་ཡོད་རེད། ཁྱད་པར་བཤད་གི་ཡོད་དུས་དེ་ནི་རྣལ་འབྱོར་བླ་མེད་ལ་དེ་ནི་མི་འདྲ་ས་གི་ཁྱད་པར་ག་རེ་ཡོད་རེད་ཟེར་དུས། བསྐྱེད་རིམ་དང་རྫོགས་རིམ་ཡོད་རེད་ཟེར་བཤད་འདུག་བ། ད་འོག་ལ་ཡང་ན་བཤད་ཡོད་རེད། ད་རྒྱུད་སྡེ་འོག་མ་ཐམས་ཅད་ལ་མཚན་བཅས་དང་མཚན་མེད་ཀྱི་རྣལ་འབྱོར་ཟེར་རྒྱུ་ཅིག་ཡོད་མ་གཏོགས་བསྐྱེད་རིམ་དང་རྫོགས་རིམ་ཟེར་རྒྱུ་ཅིག་མེད་ཟེར། འོ་དེ་འདྲ་གསུངས་ཡོད་རེད། དེ་ནི་འོ་དེ་རེད། ད་གོང་དུ་ཁ་སང་གི་དབང་བཤད་པའི་གནས་སྐབས་སུ་དེ་ནི་རྒྱུད་སྡེ་འོག་མ་དེ་ཚོ་ཐམས་ཅད་ལ་བུམ་དབང་དང་ད་རུང་ཟེར་ན་ཆ་འདྲ་བ་གི་དེ་ནི་རིག་པའི་དབང་ལྔ་དང་རྡོ་རྗེ་སློབ་དཔོན་གྱི་དབང་ལ་སོགས་པ་དེ་ནི་ཡོད་རེད་ཟེར། རྡོ་རྗེ་སློབ་དཔོན་གྱི་དབང་དེ་རྣལ་འབྱོར་རྒྱུད་ལ་བཤད་འདུག་བ། ཡོད་རེད་ཟེར། ཡིན་ན་ཡང་བུམ་དབང་ཡོད་མ་རེད་ཟེར་ནས་བཤད་སོང་བ། དེ་ཚོ་གི་ཞིབ་ཆ་དེ་དེ་ནི་ཁོ་གཞུང་བཤད་པའི་གནས་སྐབས་ཅིག་ཡིན་ན་དེ་ནི་དེ་གི་ཟིན་མཚམས་ཡིན་གྱི་ཡོད་རེད། ལམ་ཉམས་སུ་ལེན་པའི་གནས་སྐབས་སུ་ཡིན་ན་གོ་བ་གི་ཁྱད་པར་དུ་རུ་ཟེར་ནས་ཡོད་རེད། དེ་ཚོ་ཐམས་ཅད་དེ་ཡང་ཅིག་མི་ཚང་ང་ཚོས་དེ་ནི་རྒྱུད་ཀྱི་གནས་སྐབས་ཀྱི་དེ་ནི་དཀའ་གནད་ཡིན་པ་དེ་ཚོ་ཐམས་ཅད་དེ་ཤེས་ན་ད་གནད་འགག་ཆེན་པོ་ཡིན་པ། རང་རང་སོ་སོ་གི་དེ་ནི་བསྐྱེད་རྫོགས་ཉམས་སུ་ལེན་པའི་སྐབས་སུ་ལམ་ཉམས་སུ་ལེན་པའི་སྐབས་སུ་ཡིན་ན་དེ་ནི་མཁོ་ཆེན་པོ་ཡིན་པ་དེ་འདྲ་ཅིག་ཡིན་དགོས། ད་དེ་གི་དེ་ནི་ག་རེ་བཤད་རེད་ཟེར་དུས་རྒྱུད་སྡེ་བཞི་གི་ལམ་གྱི་རིམ་པ་དེ་བཤད་རེད། དེ་ནས་རྒྱུད་སྡེ་བཞི་གི་ངེས་ཚིག་བཤད་ལེ་རེད། ད་ངེས་ཚིག་བཤད་ན་ད་སྒྲ་བཤད་རེད་བ། ད་རྒྱུད་སྡེ་བཞི་ཟ་རྒྱུད་ཟེར་ན་ཁྱེད་ཚོ་ཟ་ཁྱེད་ཚོ་སྤྱོད་རྒྱུད་ཟེར། ད་དེ་འདྲ་ཟེར་ནས་བཤད་ལེ་རེད་ཟེར། ད་དེ་གི་ཁོ་དེ་ནས་སྒྲ་བཤད་དེ་རེད། ད་སྒྲ་བཤད་དེ་ད་དམིགས་བསལ་གི་ད་རུང་ཟེར་ནས་ན་ད་དཀའ་གནད་འདྲ་འདྲ་ད་མོ་རྒྱུ་དེ་འདྲ་ཅིག་མི་འདུག་དེ་ལ་ཁྲུས་དང་གཙང་སྦྲ་ལ་སོགས་པ་སུ་ཡིས་ཟ་བ་གཙོ་བོར་སྟོན་པས་ན་ཟ་རྒྱུད་དེ། རྣམ་སྣང་མངོན་བྱང་གི་ཚིག་འགྲེལ་ལས། རྣམ་པར་སྣང་མཛད་མངོན་པར་བྱང་ཆུབ་པའི་རྒྱུད་ཟེར་གྱི་འདི་གི་དེ་ནས་འདི་རྣམ་སྣང་མངོན་བྱང་ཟེར་ན་རྣམ་པར་སྣང་མཛད་མངོན་པར་བྱང་ཆུབ་པའི་རྒྱུད་ཟེར་གྱི་དེ་རེད། དེ་གི་འགྲེལ་བ་དེ་དེ་ནི་སློབ་དཔོན་སངས་རྒྱས་གསང་བ་གིས་མཛད་བཞག་པ། སློབ་དཔོན་སངས་རྒྱས་གསང་བ་གིས་ག་རེ་གསུངས་འདུག་ཟེར་དུས། ཟ་བའི་རྒྱུད་རྣམས་ཀྱང་སུ་ཡི་སྤྱོད་པ་གཙོ་བོར་སྟོན་པ་ཡིན་མོད་ཀྱི། སུ་ཡི་སྤྱོད་པ་ཡིན་ས་རེད། སུ་ཡི་སྤྱོད་པ་གཙོ་བོར་སྟོན་པ་ཡིན་མོད་ཀྱི་ཟེར། ཟ་རྒྱུད་ཟེར་རྒྱུ་དེ་སུ་ཡི་ཟ་བ་གཙོ་བོར་སྟོན་པ་རེད་ཟེར་དེ་འདྲ་བཤད་གི་འདུག་བ་ཟེར། ད་འདི་ནང་ན་ཇི་ལྟར་སྒྲ་བཤད་ངོ་མ་ཅིག་གི་ཁུངས་ཅིག་རེད་མི་འདུག་དེ་ད་གང་ལྟར་གཅིག་པ་རེད་འདུག་རེད་བ། རྣམ་སྣང་མངོན་བྱང་གི། ད་འདི་སྤྱོད་རྒྱུད་ཀྱི་སྤྱོད་རྒྱུད་རེད། ད་རྣམ་སྣང་མངོན་བྱང་འདི་སྤྱོད་རྒྱུད་རེད་དེ། ད་འདི་གི་སྤྱོད་རྒྱུད་ཀྱི་ནང་ནས་ད་འདི་གི་སློབ་དཔོན་སངས་རྒྱས་གསང་བ་གི་འདི་མ་དེ་ཟ་རྒྱུད་ཟེར་རྒྱུ་དེ་དེ་ནི་སུ་ཡི་ཟ་བ་གཙོ་བོར་སྟོན་པ་རེད་ཟེར་གསུང་གི་འདུག་ཟེར། རབ་ཏུ་སྒྲུང་གསལ་ལས། ཁྲུས་དང་གོས་དུས་གསུམ་དུ་བརྗེ་བ་དང་སྨྱུང་བར་གནས་པ་ལ་སོགས་པ་བརྗོད་པར་ཟད་པའི་རྒྱུད་ནི་ཟ་བའི་རྒྱུད་དེ་ཟེར། ད་འདི་མ་ཕལ་ཆེར་སྒྲ་བཤད་རེད་ཟེར་ན་ཆོག་ཆོག་ས་རེད། ཡང་ན་དེ་ནི་ཁོ་རྒྱུད་དེ་ཁོ་རང་གི་དེ་ནི་ངོས་འཛིན་པ་རེད་ཟེར་ན་ཆོག་ས་རེད། ནི་སྐབས་འདི་དེ་ནི་ངེས་ཚིག་གི་དོ་རོགས་ཟེར་ན་ཁོང་འདྲེན་དགོས་ཡོད་རེད། ད་དེ་ནི་དྲང་གི་ན་བྱེད་སྟངས་ཆོག་གི་འདུག་ད་ཟ་རྒྱུད་ཟེར་རྒྱུ་དེ་ག་འདྲ་ཅིག་རེད་ཟེར་དུས་དེ་ལ་ཁྲུས་དང་གོས་དུས་གསུམ་དུ་བརྗེ་བ་དང་སྨྱུང་བར་གནས་པ་ལ་སོགས་པ་ཟེར་རེད། ད་ཁྲུས་ཟེར་དགོས་ཡོད་རེད། ཉེ་རེག་ཟེར་དགོས་ཡོད་རེད། ད་དེ་ཚོ་དེ་ད་ཅིག་ཟ་རྒྱུད་ཁོ་རང་གི་ཆོ་གའི་ནང་ན་བཏང་འདི་དེ་ཉི་མ་རེ་ལ་ཁྲུས་ཟེར་རྒྱུ་དང་དེ་ནི་ཉི་མ་རེ་ལ་གོས་གཙང་མ་དུས་གསུམ་དུ་བརྗེ་བ་ལ་སོགས་པ་དེ་འདྲ་ཟེར་དགོས་ཟེར། དེ་ནི་སྨྱུང་བར་གནས་དགོས་ཟེར། དེ་འདྲ་ཟེར་བཤད་རྒྱུ་དེ་ཚོ་ཐམས་ཅད་དེ་ཡོད་རེད། ད་དེ་འདྲ་རེད། དེ་ནི་ཟ་རྒྱུད་དེ་ཟེར། ད་སུ་ཡི་ཟ་བ་གཙོ་བོར་སྟོན་པ་ཡིན་པ་ཟེར་ན་ཟ་རྒྱུད་ཟེར། ད་དེ་འདྲ་བཤད་ན་ཆོག་གི་འདུག་དེ་ནས་སུ་ལུས་ངག་གི་ཟ་བ་དང་ནང་གི་སེམས་ཀྱི་ཏིང་ངེ་འཛིན་ཆ་མཉམ་པར་སྤྱོད་པས་སྤྱོད་པའི་རྒྱུད། དེ་སྤྱོད་རྒྱུད་ཀྱི་ད་ངེས་ཚིག་དེ་དེ་རེད། རབ་ཏུ་སྒྲུང་གསལ་ལས། ད་དེ་གི་ཁུངས་འདྲེན་གི་འདུག་བ། བརྟུལ་ཞུགས་དང་དངོས་གྲུབ་དང་རྫུ་འཕྲུལ་གཙོ་བོར་གྱུར་པ་ལ་སོགས་པ་སྤྱོད་པའི་རྒྱུད་དེ། ཆ་མཉམ་དུ་སྤྱོད་པ་སྤྱོད་པའི་རྒྱུད་ཟེར་གི་རེད་ཟེར་འདུག་ད་དེ་གི་སྒྲུང་གསལ་གི་ལུང་གི་དྲངས་དང་ཆ་མཉམ་དུ་སྤྱོད་པ་སྤྱོད་པའི་རྒྱུད་ཟེར། སྤྱོད་རྒྱུད་ད་ངས་ནམ་རྒྱུན་དེ་འདྲ་ཟེར་ར། སྤྱོད་རྒྱུད་ཆོས་ཅན། ཁྱོད་ལ་སྤྱོད་རྒྱུད་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ་ཟེར། དེ་ནས་སུ་ལུས་ངག་གི་ཟ་བ་དང་དེ་ནས་ནང་ཏིང་ངེ་འཛིན་གཉིས་ཀ་ཆ་མཉམ་དུ་སྤྱོད་པ་རྒྱུད་ཡིན་པའི་ཕྱིར་ཟེར། དེ་ནི་ད་དཔེར་ན་ངས་ནམ་རྒྱུན་ངས་སྒྲ་བཤད་ཟེར་དུས་དེ་འདྲ་ཟེར་ཟེར་དགོས་ཡོད་རེད་བ། ད་འོ་དེ་ནང་བཞིན་ཟེར། དེ་ནི་ད་འདི་གི་སྒྲ་བཤད་དེ་དེ་འདྲ་ཟེར་རེད། ད་དེ་གི་ཁུངས་ཀྱི་འདྲེན་ཡོང་དུས་དེ་ལ་བརྟུལ་ཞུགས་དང་དངོས་གྲུབ་དང་རྫུ་འཕྲུལ་ལ་སོགས་པ་གཙོ་བོར་གྱུར་པ་ཟེར་ན་སྤྱོད་རྒྱུད་ཟེར། དེ་ནི་ད་འདི་གི་ལུང་ཁུངས་དེ་དང་ཨ་ག་གི་ཁོ་རང་དེ་ནི་འགྲེལ་བཤད་དེ་གཉིས་ཀ་ཏོག་ཙམ་ཅིག་འགྲིག་མི་འགྲིག་འདྲ་ཅིག་འདུག་དེ་ད་དོན་དག་གནད་དོན་དེ་ཡིན་ས་རེད། ས་ཐོབ་དབང་བསྐུར་བའི་རྒྱུད་ལས། ད་འདི་ས་ཐོབ་དབང་བསྐུར་གྱི་རྒྱུད་དེ་སྤྱོད་རྒྱུད་ཀྱི་རྒྱུད་རེད། སྤྱོད་རྒྱུད་ཡིན་པ། ད་རྒྱ་གར་གྱི་གྲུབ་ཆེན་ཐམས་ཅད་ཀྱིས་མང་པོ་འདི་སྤྱོད་རྒྱུད་ཡིན་པ་གི་མཚན་གཞི་བཞག་ནས་ཁ་སང་གོང་དུ་ཡང་འདུག་བ། རྒྱུད་དེ་གི་དབྱེ་བསྡུ་བྱས་ཏེ་དེ་འདྲ་རེད། དེ་འདྲ་ཡིན་དུས་དེ་ལ་ད་འདི་ ད་རུང་ཡིད་ལ་བཞག་དགོས་ཀྱི་ཅིག་ག་རེ་རེད་ཟེར་ན། དེ་ནས་འདི་སློབ་དཔོན་ས་སྐྱོང་མཆོག་གིས་ག་རེ་གསུངས་ཡོད་རེད་ཟེར་ན། དེ་ནས་བྱ་རྒྱུད་ལ་དེ་ནས་བདག་བསྐྱེད་ཡོད་རེད་ཟེར། བདག་བསྐྱེད་ཡོད་ཅེས་ཀྱི་རྒྱུ་མཚན་ག་རེ་རེད་ཟེར་དུས་དེ་ལ་དེ་ནས་ཕྱག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་དེ་དྲངས་དེ་ནི་དེ་ནས་བདག་བསྐྱེད་ཡོད་པ་ཅིག་བཤད་ཡོད་རེད། བཤད་ཡོད་དུས་དེ་ལ་དེ་ནས་ད་འདི་རྒྱལ་དབང་མི་བསྐྱོད་པ་གིས་ཁས་ལེན་གྱི་ཡོད་མ་རེད། ད་ཁྱེད་རང་གིས་དེ་ནས་གལ་སྲིད་འདི་འདྲ་ཟེར་ནས་ད་སྒྲུབ་ཏུ་དགོས་ཀྱི་ཡོད་ན་ཟེར། ད་བྱ་རྒྱུད་ལ་ཟེར་དེ་ནས་ཕྱག་རྒྱ་གི་ལམ་ཡོད་པ་ཡིན་པར་ཐལ་ཟེར། དེ་ནས་རྒྱུ་མཚན་ག་རེ་རེད་ཟེར་ན། བླ་མེད་ལ་ཕྱག་རྒྱའི་ལམ་ཡོད་པའི་ཕྱིར་ཟེར་ན། དེ་ནས་ཁྱེད་རང་ལན་ཡོད་མ་རེད་ཟེར། དེ་ནས་དེ་འདྲ་ཟེར་རྟགས་གསལ་བཏང་འདུག་བ། ད་དེ་གི་ཁོ་དེ་གི་རྟགས་གསལ་དེ་ཏག་ཏག་འགྲོ་གི་ཡོད་པ་གི་བཟོ་ལྟ་འདྲ་ཅིག་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། ས་ཐོབ་དབང་བསྐུར་གྱི་རྒྱུད་འདི་སྤྱོད་རྒྱུད་རེད་བ། ད་བྱ་རྒྱུད་ལ་དེ་ནས་བདག་བསྐྱེད་ཡོད་རེད་ཟེར། བདག་བསྐྱེད་ཡོད་དེ་ཟེར་ཡ་དུས་དེ་ལ་སྤྱོད་རྒྱུད་ལ་བདག་བསྐྱེད་ཡོད་ཟེར་ཟེར་ཁ་ན་ཅིག་རེད་བ། ད་དེ་ཁོ་ས་ཐོབ་དབང་བསྐུར་གྱི་རྒྱུད་ནས་བདག་བསྐྱེད་བཤད་འདུག་ཟེར་དེ་བཤད་ཡོད་རེད་བ། ད་འོ་ན་དེ་ནས་བྱ་རྒྱུད་ལ་ཕྱག་རྒྱ་གི་ལམ་ཡོད་པར་ཐལ་ཟེར་རེད། ད་རྒྱུ་མཚན་ག་རེ་རེད་ཟེར་དུས་དེ་ལ་དེ་ནས་བླ་མེད་ཀྱི་རྒྱུད་ལ་ཕྱག་རྒྱ་གི་ལམ་ཡོད་ཟེར་ཟེར་ན་དེ་ནས་ལན་ཡོད་མ་རེད་ཟེར། འོ་དེ་འདྲ་གསུངས་ཡོད་རེད། ད་དེ་ཚོ་གི་སྐོར་དེ་ཡང་ཅིག་ཁྱེད་ཚོ་གི་རོགས་ཀྱི་ཅིག་མི་ས་གི་ཡང་ཅིག་རང་ལུགས་ཀྱི་ཡིག་ཆ་གི་ཐོག་ཟེར་དེ་ནི་གསུང་སྟངས་ཅིག་ཡིན་གོ། དེ་རེད་ཟེར། ད་ས་ཐོབ་དབང་བསྐུར་གྱི་རྒྱུད། དེ་ལས་དེ་ནི་བྱ་བ་དང་རྣལ་འབྱོར་ཐ་དད་པ་མ་ཡིན་པའི་རྣལ་འབྱོར་དང་ལྡན་པའི་དཀྱིལ་འཁོར་རོ་ཟེར། ད་འདི་ཏག་ཏག་རེད་འདུག་ད་བྱ་རྒྱུད་ཟེར་གྱི་སྤྱོད་རྒྱུད་ཟེར་གྱི་དེ་ག་རེ་ལ་སྦྱོར་རེད་ཟེར་ཏེ། ཕྱི་ཡི་བྱ་བ་དང་ནང་གི་རྣལ་འབྱོར་གཉིས་ཀ་ཐ་དད་མ་ཡིན་པ་ཟེར་ན་ཤས་ཆེ་ཆུང་མ་ཡིན་པ། ཤས་ཆེ་ཆུང་མེད་པ་དེ་འདྲ་གི་ཉམས་ལེན་དང་ལྡན་པའི་གི་དེ་ནི་དཀྱིལ་འཁོར་དེ་ལ་དེ་ནི་ད་འདི་གི་སྤྱོད་རྒྱུད་ཟེར་གི་རེད་ཟེར་དེ་འདྲ་གསུངས་འདུག་བ་ཟེར། དེ་རེད། དེ་ནས་ད་རྣལ་འབྱོར་རྒྱུད་ཀྱི་ད་རྣལ་འབྱོར་རྒྱུད་ཀྱི་འདི་ག་རེ་གོ་འདི། སྒྲ་བཤད་དེ་བཤད་གི་རེད། ནང་ཏིང་ངེ་འཛིན་གྱི་རྣལ་འབྱོར་བསྒོམ་པ་གཙོ་བོར་སྟོན་པས་ན་རྣལ་འབྱོར་རྒྱུད་ཅེས་བྱ་སྟེ། ད་རྣལ་འབྱོར་གྱི་རྒྱུད་ཆོས་ཅན། ཁྱོད་ལ་རྣལ་འབྱོར་རྒྱུད་ཅེས་བརྗོད་པའི་རྒྱུ་མཚན་ཡོད་དེ། དེ་ནས་ཁྱོད་དེ་ནས་ནང་ཏིང་ངེ་འཛིན་གྱི་རྣལ་འབྱོར་བསྒོམ་པ་གཙོ་བོར་སྟོན་པའི་གི་རྒྱུད་ཡིན་པའི་ཕྱིར་ཟེར། ད་དེ་སྒྲ་བཤད་དེ་ཁོ་རང་དེ་རེད་འདུག་བ། དེ་འདྲ་བཟོ་བྱེད་ཀྱི་དོན་ཡིན་འདུག་ད་དེ་གི་ཁུངས་འདྲེན་པ་རེད། ཁུངས་ནི་འཇིག་རྟེན་གསུམ་རྒྱལ་གྱི་བསྟོད་པ། འཇིག་རྟེན་གསུམ་རྒྱལ་གྱི་བསྟོད་པའི་འགྲེལ་པ་ལས། འཕགས་པ་འཇིག་རྟེན་གསུམ་ལས་རྣམ་པར་རྒྱལ་བ་ཞེས་བྱ་བའི་འགྲེལ་པ་ཟེར་གྱི་ཅིག་འདུག་ད་འདི་ད་ལྟ་ངེད་ཀྱི་བསྟན་བཅོས་ཀྱི་ནང་ན་འདུག་འདི། དེ་ལ་རྣལ་འབྱོར་ཞེས་བྱ་བ་ནི་སེམས་མཉམ་པར་བཞག་པའོ། རྣལ་འབྱོར་ཟེར་གྱི་དེ་ག་རེ་ཟེར་ཏེ་སེམས་རྩེ་གཅིག་ཏུ་མཉམ་པར་བཞག་པ་ཟེར་ན་ཆོག་གི་འདུག་སེམས་དེ་ཁོ་ན་ཉིད་ལ་མཉམ་པར་བཞག་པ་དེ་ལ་རྣལ་འབྱོར་ཟེར་གྱི་རེད། དེའི་མཐུས་སྔགས་ཀྱི་སྒོ་ནས་བྱང་ཆུབ་སེམས་དཔའི་དགོས་པ་སྒྲུབ་པའི་ཕྱིར། སྔགས་དང་ཕྱག་རྒྱ་དང་དཀྱིལ་འཁོར་དང་དབང་སྦྱིན་པ་ལ་སོགས་པ་སྣ་ཚོགས་འབྲི་ཞིང་བརྗོད་པས་ན་རྣལ་འབྱོར་གྱི་རྒྱུད་ཅེས་བྱའོ། ད་འདི་ཧ་ཅང་ཏོ་རོགས་ཟེར་ན་ཁ་གསལ་པོ་འདུག་བ། རྣལ་འབྱོར་ཟེར་གྱི་དེ་ག་རེ་རེད་ཟེར་ཏེ་སེམས་རྩེ་གཅིག་ཏུ་སེམས་ནང་དུ་མཉམ་པར་བཞག་པ་དེ་ལ་རྣལ་འབྱོར་ཟེར་གྱི་རེད། དེ་ནས་རྣལ་འབྱོར་རྒྱུད་བཟོ་བྱེད་ཀྱི་རྒྱུ་མཚན་ཅི་རེད་ཟེར་ནས་ད་སེམས་རྩེ་གཅིག་ཏུ་མཉམ་པར་བཞག་པ་དེ་ལ་བརྟེན་དེ་ནས་དེའི་མཐུས་དེ་ནས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ད་དགོས་པ་སྒྲུབ་ཀྱི་ཡོད་རེད་ཟེར། དགོས་པ་སྒྲུབ་བྱེད་ཀྱི་དེ་ནས་ད་སྔགས་དང་ཕྱག་རྒྱ་དང་དཀྱིལ་འཁོར་དབང་དང་ནི་རབ་གནས་སྦྱིན་སྲེག་ལ་སོགས་པ་དེ་འདྲས་གསུང་གི་ཡོད་རེད་ཟེར། ད་དེའི་ཕྱིར་ན་འདི་ལ་རྣལ་འབྱོར་རྒྱུད་གསུང་བ་རེད་ཟེར་ཏེ་ད་འདི་ཐད་ཀར་ཏོ་རོགས་ཟེར་ན་སྒྲ་བཤད་དེ་རེད་འདུག་བ། དེ་ཉིད་སྣང་བ་ལས། དེ་ཉིད་སྣང་བ་འདི་ད་སློབ་དཔོན་ཀུན་སྙིང་གི་སློབ་དཔོན་ཀུན་དགའ་སྙིང་པོ་ད་ནི་ཁ་སང་གོང་དུ་ངས་ཞུས་ཡོད། དེ་ནི་རྣལ་འབྱོར་གྱི་རྒྱུད་ལ་མཁས་པའི་གི་དེ་ནི་མཁས་པ་གསུམ་མཁས་པ་བཞི་ཟེར་ཅི་རིགས་པ་ཏོ་རོགས་ཟེར་ནས་འདྲེན་ཚུལ་འདུག་དེ་ནི་འདྲེན་ཚུལ་དུ་ཡང་ཅིག་འདྲེན་སྟངས་དེ་ལ་ཡང་ཚིག་ལ་མཁས་པ་དོན་ལ་མཁས་པ་གི་མཚན་གཞི་བཞག་སྟངས་དེ་མི་འདྲ་བ་གི་ཁྱད་པར་འདུག་སྟེ། ཡིན་ན་ཡང་དེ་ནི་རང་ལུགས་ལ་ག་རེ་ཡིན་དགོས་ཡོད་ཟེར་རྣལ་འབྱོར་རྒྱུད་ཀྱི་མཁས་པ་གསུམ་ཟེར་ནས་བཤད། མཁས་པ་གསུམ་ཟེར་བཤད་ཡོང་དུས་དེ་ལ་དེ་ནི་ཚིག་ལ་མཁས་པ་ཤཱཀྱ་བཤེས་གཉེན། དོན་ལ་མཁས་པ་སངས་རྒྱས་གསང་བ། ཚིག་དོན་གཉིས་ཀ་ལ་མཁས་པ་སློབ་དཔོན་ཀུན་དགའ་སྙིང་པོ་ཟེར་ནས་བཤད་ཀྱི་ཡོད་རེད་བ། འོ་དེ་གི་ནང་གི་དེ་ནི་ད་འདི་གི་སློབ་དཔོན་ཀུན་སྙིང་གིས་མཛད་བཞག་པ་གི་དེ་ད་ར་དེ་དེ་ཉིད་བསྡུས་པའི་འགྲེལ་པ་རེད། ད་རེད་དེ་ཉིད་སྣང་བ་ཟེར་གྱི་དེ་འདི་ཡིད་ལ་འཇོག་དགོས་ཀྱི་ཅིག་རེད། ད་དེ་རྣལ་འབྱོར་རྒྱུད་ཁོ་རང་རྣལ་འབྱོར་རྒྱུད་ཀྱི་སྐབས་ཀྱི་དེ་ནི་སློབ་དཔོན་སངས་རྒྱས་གསང་བ་དང་ནི་དེ་ནི་སློབ་དཔོན་ཀུན་དགའ་སྙིང་པོ་དང་ནི་དེ་ནི་དེ་ནང་བཞིན་ཅན་གྱི་སློབ་དཔོན་ཤཱཀྱ་བཤེས་གཉེན་འདི་གསུམ་གྱིས་མཛད་བཞག་པ་གི་དེ་ནི་ད་དེ་ཉིད་བསྡུས་པའི་འགྲེལ་པ་ཏོ་རོགས་ཟེར་ན་དང་དེ་ནང་བཞིན་ཅན་གྱི་དེ་ནི་རྣལ་འབྱོར་རྒྱུད་ཀྱི་ཆོ་ག་གི་སྐོར་ལ་སོགས་པ་དེ་འདྲ་ཡོད་རེད། དེ་ཚོ་ཐམས་ཅད་དེ་ང་ཚོ་རྣལ་འབྱོར་གྱི་རྒྱུད་འདྲ་ཡིན་ན་ཡིན་གཅིག་མིན་གཉིས་ཁུངས་གཏུགས་དགོས་ས་གི་དེ་ནི་རྩ་བ་བཟུང་ས་འདྲ་ཅིག་ཡིན་གྱི་ཡོད། དེ་ཉིད་སྣང་བ་ལས། འདི་ད་ལྟ་བསྟན་འགྱུར་གྱི་ནང་ལ་ཡོད་རེད་དེ། འདི་དེ་ཉིད་སྣང་བ་འདི། སྟོད་དེ་ད་ལོ་ཙཱ་བ་རིན་བཟང་གིས་ཏོ་རོགས་ཟེར་ནས་བསྒྱུར་བཞག་ལས། དེ་ནས་སྨད་དེ་དེ་ནས་ད་ར་དེ་འཕགས་པ་ཤེས་རབ་ཟེར་གྱི་ཅིག་གིས་ཏོ་རོགས་ཟེར་ནས་བསྒྱུར་འདུག་བ། འོ་ད་དེ་རོགས་ཟེར་ནས་བསྒྱུར་བཞག་པ་ད་ལྟ་ངེད་ཀྱི་བསྟན་འགྱུར་གྱི་ནང་ལ་ཡོད་འདུག་འདི། རྒྱུད་འདི་སྒོམ་པ་གཙོ་བོར་གྱུར་པ་ཡིན་པས་ཞེས་སོ། རྒྱུད་འདི་ནི་ནང་གི་སྒོམ་པའམ་ནང་གི་རྣལ་འབྱོར་ཏོ་རོགས་ཟེར་ན་གཙོ་བོར་སྒོམ་པ་རེད་འདུག་ཟེར་དེ་འདྲ་གསུངས་པ་འདུག་གསུངས་ཡོད་འདུག་ད་དེ་འདི་ཏོག་ཙམ་ཏོ་རོགས་ཟེར་དེ་ནི་ཚིག་སྣ་མི་འདྲ་བ་ཅིག་འདུག་འདི་གི་ལུང་དེ་ལ། ད་ལྟ་ངེད་ཀྱི་བསྟན་འགྱུར་གྱི་ནང་ན་ཡོད་པ་གི་ལུང་དེ་ལ་དེ་ནི་ག་རེ་འདུག་ཟེར་དུས་དེ་ལ། རྒྱུད་འདི་ནི་ཟེར་སྒོམ་པ་གཙོ་བོ་ཡིན་གྱི་གྲངས་ཀྱི་བདེན་པ་གཙོ་བོར་མི་བྱའོ། དེ་ནི་འདི་སྐད་སྟོན་ཏེ། རྒྱུད་འདིར་སྒོམ་པ་གཙོ་བོར་གྱུར་པ་ཡིན་གྱི། དེ་བས་ན་ཇི་ཙམ་འདོད་པ་ཙམ་གྱིས་སྔགས་བཟླས་པར་བྱ་ཡི། གྲངས་ཀྱི་བཟླས་པ་ནི་མི་བྱའོ་ཟེར། ད་རྣལ་འབྱོར་རྒྱུད་རང་གི་སྐབས་སུ་ཡིན་ན་དེ་ནི་གཙོ་བོ་དེ་ག་རེ་རེད་ཟེར་ན། རྒྱུད་འདི་ནི་སྒོམ་པ་གཙོ་བོར་གྱུར་པ་རེད་མ་གཏོགས་བསྙེན་པ་གི་གྲངས་གཙོ་བོར་བྱས་པ་གི་རྒྱུད་མ་རེད། དེའི་ཕྱིར་ན་དེ་ནི་ད་གཙོ་བོ་ཇི་ཙམ་འདོད་པ་ཙམ་གྱིས་ཏོ་རོགས་ཟེར་དེ་ནི་དེ་ནི་སྔགས་བཟླ་དགོས་རེད་མ་གཏོགས་ཡིན་གཅིག་མིན་གཉིས་གྲངས་ཀ་འདི་འདྲ་ཅིག་འགྲོ་དགོས་ཟེར་གྱི་གི་དེ་འདྲ་གི་རྣམ་གཞག་དེ་ཡོད་མ་རེད་གསུངས། དེ་ནི་ད་འདི་གི་དེ་ཉིད་སྣང་བ་གི་རྒྱུད་ཁོ་རང་གི་ནང་ན་ཧ་ཅང་ཁ་གསལ་པོ་ཟེར་ནས་ད་ད་ལྟ་ཡོད་དེ་གི་ཟེར་དགོས་རེད་བ། ད་ལྟ་ང་ཚོ་དེ་ནི་བསྟན་འགྱུར་གི་ནང་ན་ཡོད་པ་དེ་ཉིད་ སྣང་བ་གི་ལུང་དེ་ལུང་ངོ་མ་དེ་དེ་རེད་འདུག་ད་ཡིན་ན་ཡང་དེ་འགལ་བ་མི་འདུག་དོན་དག་གཅིག་པ་རེད་འདུག་རྒྱུད་འདི་ནི་དགོངས་པ་གཙོ་བོར་གྱུར་པ་ཡིན་པས་ཟེར་གྱི་དེ་ཕལ་ཆེར་ཅིག་འདུག་ཟེར་ན་ཆོག་གི་འདུག་ཚིག་སྣ་ཅུང་ཟད་མི་འདྲ་བ་རེད་མ་གཏོགས། ཐབས་ཤེས་དབྱེར་མེད་ཀྱི་རྣལ་འབྱོར་གཙོ་བོ་དང་གི་རྒྱུད་ཐམས་ཅད་ཀྱི་གོང་མར་གྱུར་པས་ནི་བླ་མེད་ཀྱི་རྒྱུད། བླ་མེད་ཟེར་ན་ད་དེའི་གོང་ན་གཞན་མེད་པའི་རྒྱུད་ཡིན་པས་ཟེར་ན་དེ་ནི་བླ་མེད་ཟེར་ཤེས་ཀྱི་རེད་བ། དེ་རེད་ཟེར། གསང་འདུས་རྒྱུད་གསུམ་མ་ལས། འདི་ལ་རྒྱུད་གསུམ་མ་ཟེར་གྱི་ཡོད་རེད། འདི་གི་མིང་འདི་ལ། ཐབས་དང་ཤེས་རབ་སྙོམས་འཇུག་པའི་རྣལ་འབྱོར་ཞེས་ནི་བཤད་པ་ཡིན་ཞེས་དང་། ད་འདི་ཡིད་ལ་བཟུང་དགོས་རྒྱུ་གཅིག་རེད། ད་རྣལ་འབྱོར་བླ་མེད་ཟེར་དུས་དེ་ལ་རྣལ་འབྱོར་ཟེར་རྒྱུ་དེ་ག་རེ་ལ་བཟོ་དགོས་རེད་ཟེར་དུས་ཐབས་ཤེས་གཉིས་སུ་མེད་པ་ཉམས་སུ་ལེན་པ་དེ། ཐབས་དང་ཤེས་རབ་དེ་ནི་ཐབས་གཅིག་པོ་དེ་རོགས་ཟེར་ན་མ་ཡིན་པ། ཤེས་རབ་གཅིག་པོ་མ་ཡིན་པ། ཐབས་དང་ཤེས་རབ་གཉིས་ཀ་དེ་རོགས་ཟེར་དུས་ན་ད་ཆ་མཉམ་དུ་དེ་རོགས་ཟེར་ན་ཉམས་སུ་ལེན་པ་དེ་འདྲ་དེ་ལ་རྣལ་འབྱོར་བླ་མེད་ཟེར་གི་རེད་གསུང་བ་རེད། འདི་གནད་འགག་ཆེ་པོ་རེད། ད་འདི་དོ་ཟིན་དེ་ནས་འདི་གི་བླ་མེད་རང་གི་ནང་ལོགས་ལ་དེ་ནས་ཕ་རྒྱུད་མ་རྒྱུད་ཀྱི་དབྱེ་བ་བཤད་གི་ཡོད་རེད་བ། ཕ་རྒྱུད་མ་རྒྱུད་ཀྱི་དབྱེ་བ་བཤད་ཡོང་དུས་དེ་ལ། དེ་ནས་འདི་གི་རྣལ་འབྱོར་རྫོགས་རྒྱུ་གི་དོན་དག་དེ་བཤད། དེ་ནས་བླ་མེད་བཤད་དགོས་ཡོད་རེད་བ། ད་རྣལ་འབྱོར་རྫོགས་རྒྱུ་གི་དོན་དག་དེ་ཐབས་ཤེས་གཉིས་ཀ་དེ་རོགས་ཟེར་ན་ཟུང་དུ་འཇུག་པ་ཅིག་ལ་བཤད་གི་ཡོད་རེད་ཟེར། ད་འདི་དེ་ནས་བླ་མེད་ཀྱི་རྒྱུད་མང་པོ་གི་ནང་ན་ཡོད་རེད། ད་དེ་ཡིན་དུས་འདིའི་སྐབས་སུ་ཡིན་ན་ཡང་དེ་ནས་གསང་འདུས་རྒྱུད་གསུམ་མ་གི་ནང་ལོགས་ལ་ཐབས་དང་ཤེས་རབ་སྙོམས་འཇུག་པ་རྣལ་འབྱོར་ཞེས་ནི་བཤད་པ་ཡིན་གསུངས་འདུག་ན། དེ་ནས་ཐབས་བདེ་བ་ཆེན་པོ་ཡེ་ཤེས། ཤེས་རབ་སྟོང་པ་ཉིད་རྟོགས་པ་གི་ཡེ་ཤེས། ད་ཤེས་རབ་སྟོང་པ་ཉིད་རྟོགས་པ་གི་ཉམས་ལེན་ཟེར་ན་ཆོག་འདུག་བ། ད་མདོར་ན་དེ་ནས་ཐབས་བདེ་བ་ཆེན་པོ་དང་ཤེས་རབ་སྟོང་པ་ཉིད་དེ་གཉིས་དབྱེར་མེད་པ་གི་ཉམས་ལེན་དེ་ལ་ག་རེ་རྫོགས་གི་རེད་ཟེར་དུས་རྣལ་འབྱོར་རྫོགས་ནས་བཤད་ལེ་རེད་གསུངས་པ་རེད། ཞེས་དང་ཚུལ་གསུམ་སྒྲོན་མེ་ལས། ཐམས་ཅད་ཟད་པ་དང་ཐམས་ཅད་སྤྱོད་པ་ལ་ཡང་འགག་པ་མེད་པ། ཐམས་ཅད་ཟད་པ་ཟེར་ན་ད། ཅིག་བསྒྲལ་བ་དང་བསྒྱུར་བ་ལ་སོགས་པ་དང་བཅས་པ་ཐམས་ཅད་ཟད་པ། ཐམས་ཅད་སྤྱོད་པ་ཟེར་ན་ད། ཤ་ལྔ་བདུད་རྩི་ལྔ་ལ་སོགས་པ་དེ་ཚོ་ཐམས་ཅད་ལ་ཡང་གཙང་དམེ་མེད་པར་སྤྱོད་པ། དེ་དག་ཐམས་ཅད་ལ་འགག་པ་མེད་པ་ཟེར། དེ་ཚོ་ཐམས་ཅད་ལ་འགག་པ་མེད་པ། དེ་མ་ཟད་ཀྱི་རྒྱུད་ཐམས་ཅད་ཀྱི་གོང་མར་གྱུར་པ་རྣལ་འབྱོར་ཆེན་པོའི་རྒྱུད། བཅོམ་ལྡན་འདས་ཀྱིས་གསུངས་པ་ཡིན་ནོ་ཟེར། བླ་མེད་རྫོགས་བྱེད་དེ་རྒྱུད་ཐམས་ཅད་ཀྱི་གོང་མར་གྱུར་པ་ཡིན་པས་ཟེར་ན་བླ་མེད་རྫོགས་རེད། རྫོགས་བྱེད་ཀྱི་ཁུངས་དེ་དྲངས་འདུག་ད་དེ་ད་ལྟ་འགྲོ་འདུག་ཞེས་གསུངས་པ་རེད། དེ་གི་ད་ག་རེ་བཤད་པ་རེད་ཟེར་ན། ད་རྒྱུད་སྡེ་བཞི་ཇི་ལྟར་གསུངས་པ་གི་ཚུལ་དང་། དེ་ནས་རྒྱུད་སྡེ་བཞི་གི་དེ་ནས་ཁྱད་པར་དེ། ཁྱད་པར་དང་དེ་ནས་རྒྱུད་སྡེ་བཞི་གི་ངེས་ཚིག་འོ་དེ་ཚོ་ཐམས་ཅད་དེ་བཤད་པ་རེད། དེ་བཤད་པ་རེད་ཟེར། ད་འདིའི་སྐབས་སུ་དམིགས་བསལ་གྱི་དེ་ནས་ད་དོ་སྣང་གནང་དགོས་རྒྱུ་ཅིག་དེ་ག་རེ་རེད་འདུག་ཟེར་ན། སྐབས་ཐོག་གི་ང་ཚོས་བཤད་ས་གི་དེ་ནས་འདི་གི་མགོན་པོ་བཀྲ་ཤིས་རྣམ་རྒྱལ་རང་ཉིད་ཀྱིས་མཛད་པའི་གི་དེ་ནས་འདི་གི་ནོར་བུ་འོད་ཟེར་འདི་གི་ནང་ལོགས་ནས་ད་ལྟ་གི་དེ་ནས་སྤྱི་དོན་བཤད་དེ་རྒྱུད་སྡེ་བཞི་གི་ཁྱད་པར་བཤད་དུས་དེ་ལ། དེ་ནས་ཟབ་རྒྱུད་ལ་མདུན་དུ་ལྷ་བསྒོམ་པ་ཡོད་རེད་ཟེར། ད་དེ་ནས་སྤྱོད་རྒྱུད་དང་སྤྱོད་རྒྱུད་ནས་བཟུང་སྟེ་དེ་ནས་རང་ཉིད་ལྷ་བསྒོམ་པ་ཡོད་པ་ཅིག་ཏུ་རོགས་ཟེར་ནས་གསུངས་འདུག་བ། དེ་རྒྱུད་སྡེ་གི་བཞི་གི་ཁྱད་པར་རེད་ཟེར་ནས་བཤད་ཡོང་དུས་དེ་ལ། ད་ཟབ་རྒྱུད་འདི་ལ་དེ་ནས་བདག་བསྐྱེད་མེད་རྒྱུ་གི་རྣམ་པ་ཅིག་གསུངས་འདུག་ཟེར། དེ་དོ་སྣང་དགོས་པ་ཅིག་རེད། རྒྱུ་མཚན་ག་རེ་ཟེར་ན། ཟབ་རྒྱུད་ལ་བདག་ཉིད་ལྷར་བསྒོམ་པ་ཡོད་མེད་དེ། ད་གནའ་ནས་ད་ལྟ་གི་བར་གྱི་དེ་རོགས་ཟེར་ན་རྩོད་གཞི་ཅིག་ཡིན་གྱི་ཡོད་རེད། ད་འགའ་གི་དཔེར་ཆ་མཚོན་པ་ཡིན་ན་དེ་ནས་དབུ་མ་བཤད་ཡོང་དུས་དེ་ལ། དེ་ནས་ཐ་སྙད་ཚད་གྲུབ་དགག་མི་དགག་ཟེར་ནས་རྩོད་པ་ཅིག་ཡོད་རེད་བ། ད་དེ་དང་དེ་དང་བཟོ་ལྟ་འདྲ་པོ་ཅིག་ཡིན་གྱི་ཡོད་རེད། ད་ཟབ་རྒྱུད་ལ་དེ་ནས་བདག་ཉིད་ལྷར་བསྒོམ་པ་ཡོད་མེད། བདག་བསྐྱེད་ལ་ཡོད་ཟེར་གྱི་དང་མེད་ཟེར་གྱི་དེ་སོགས་ཐམས་ཅད་དེ། ད་ལྟ་ང་ཚོས་ཆོ་ག་འདོན་རྒྱུ་གི་ནང་ལོགས་ལ་ཟབ་རྒྱུད་ལ་བདག་བསྐྱེད་བསྒོམ་པ་དེ་ད་ཧ་ཅང་མང་པོ་ཡོད་རེད་དེ། ད་དེ་ནི་ད་ལྟ་ཞུས་པ་ནང་བཞིན་ཅན་གྱི་ཡང་ཅིག་འགྲེལ་བ་རྒྱག་དེ་ནི་དེ་འདྲ་ཟེར་གྱི་ཡོད་རེད་བ། ད་ཡང་ཅིག་ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པའི་རྒྱུད་ཀྱི་ནང་ལོགས་ལ་ཁ་གསལ་པོ་ཟེར་དེ་ནི་དེ་ནི་བདག་ཉིད་ལྷར་བསྙེན་པ་མེད་པ་དང་། ཡེ་ཤེས་སེམས་དཔའ་བདེ་བ་དམ་པ་མེད་པ་དང་ཟེར་དེ་ནི་དེ་ནི་བདག་ཉིད་ལྷར་བསྒོམ་པ་ཡོད་མ་རེད། ཡེ་ཤེས་པ་བཅུག་རྒྱུ་ཡོད་མ་རེད་ཟེར་ནས་ས་ཁ་ཟེར་ནས་བཤད་ཀྱི་ཡོད་རེད། ཡང་དེ་ཁོ་ནི་བདག་བསྐྱེད་ཡོད་རྫོགས་མ་ཐམས་ཅད་ཀྱི་འགྲེལ་བ་རྒྱག་གི་ཡོད་རེད་བ། འོ་དེ་ལ་སོགས་པ་གི་སྒོ་ནས་དེ་ནས་དེའི་དགག་སྒྲུབ་མང་པོ་ཅིག་ཟེར་གི་ཡོད་རེད། ཟེར་གི་ཡོད་དུས་ད་འདི་གཞུང་འདི་གི་དེ་ནས་ད་ནོར་བུ་འོད་ཟེར་རང་གི་ལུགས་ལ་དེ་ནས་ག་རེ་རེད་ཟེར་ནས་བཤད་ཡོང་དུས་དེ་ལ་ཡང་ཅིག་འགྲེལ་བ་རྒྱག་སྟངས་ཅིག་དགོས་ཀྱི་ཡོད་རེད་བ། ད་དགོས་ཀྱི་ཡོད་དུས་དེ་ནས་ད་འདི་དེ་དང་འབྲེལ་བསྡད་པ་གི་དེ་ནས་བཤད་སྟངས་མི་འདྲ་བ་ག་རེ་ཡོད་པ་དེ་སོགས་དེ་དོ་སྣང་གནང་དགོས་པ་ཅིག་རེད་འདུག་བ། དེ་དུས་དེ་ནས་ད་ལྟ་དེ་གི་ཐད་ཀ་ནས་ཡིན་ན་ད་ཕལ་ཆེར་བདག་བསྐྱེད་མེད་རྒྱུ་གི་རྣམ་པ་ཅིག་གསུང་གི་འདུག་བསམ་གྱི་འདྲ་ཅིག་ཡོད་རེད་བ། ད་དེ་འདུག་བསམ་གྱི་འདྲ་ཅིག་རེད། ད་དེ་ཁྱེད་རྣམ་པ་དཔྱད་པ་བྱ། དེ་ནས་འདི་གི་འོག་དེ་ནས་ད་མ་བཤད་འདི་དེ་སང་ཉིན་ང་ཚོ་མ་འོག་ལ་ཡོང་ཟབ་རྒྱུད་རང་གི་དེ་ནས་ཉམས་ལེན་དངོས་བཤད་པའི་གནས་སྐབས་སུ་དེ་ནས་ག་རེ་བཤད་གི་འདུག་དེ་མ་ད་རོགས་ཟེར་ནས་གཟིགས་རྒྱག་ན་དེ་ནས་ད་ག་ཧ་གོ་རེད། དེ་ཡིན་ཟེར་ཞེས་གསུངས་པ་ཡིན་ནོ། ད་འདི་ནས་མ་རྣལ་འབྱོར་བླ་མེད་ཀྱི་ད་རོགས་ཟེར་ནས་རྒྱུད་དེ་ལ་ད་ཕ་རྒྱུད་མ་རྒྱུད་གཉིས་ཀྱི་དབྱེ་བ་བཤད་སྟངས་དེ་བཤད་གི་ཡོད་རེད། ད་འདི་ད་ཡག་ཤོག་རེད། ད་དེ་ནས་ཡག་ཡོང་པ་ཞིག་ཆོག་ཆོག།